མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག། འདི་ནི་ཤེས་པའི་གྱུར་མ་ཐག་དགའ་ལྡན་ཅི་ནས་ཡིན་པ། མྱུར་དུ་བྱམས་མགོན་ཉིད་ཀྱི་བྱང་ཆུབ་ལོངས་སྤྱོད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ཡོན་ཏན་རབ་རྫོགས་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བསྟན་དང་དེ་འཛིན་ཆབ་སྲིད་རང་རེ་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་དཀའ་བ་བཅུ་ཕྲག་གྲུབ་པའི་སྐྱེ་བོ། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། བསྟན་དང་དེ་འཛིན་ཆབ་སྲིད་རང་རེ་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་དཀའ་བ་བཅུ་ཕྲག་གྲུབ་པའི་སྐྱེ་བོ། དང་གང་ལས་བྱུང་བའི་གླང་པོ་ཆེའི་ཞབས་འདི། བྱང་དུ་གང་ལས་བྱུང་བའི་རྟ་ཡི་ཞབས་གཡས། བཙུན་མོ་གཡོན་སོགས་གང་ལས་བྱུང་བའི་མིའི་ཞབས། ཤར་དུ་གང་ལས་བྱུང་བའི་འབྲས་ལྗང་མའི། ལྷོ་ནུབ་ཏུ་གང་ལས་བྱུང་བའི། For any freedom movement to succeed, the strategy should be out of 4S. First, as a freedom movement, you must survive. Then you must strengthen. Then you sustain. Then you succeed. So we have བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་ལ་ཕྱི་རྒྱལ་གྱི་རོགས་ཚོགས་རོགས་དངུལ་ཞུ་མྱོང་ཡོད་མ་རེད། འདི་ག་རེ་གསལ་བོ་ལབ་ན། གལ་སྲིད་སོ་སོའི་རྒྱལ་ཁབ་སླར་གསོ་མ་ཆགས་བར་དུ་ལ་མི་ཡིན་ན་རེད། རྒྱུ་ཡིན་ན་རེད། ཚང་མ་ང་རང་ཚོ་བོད་པ་རང་གིས་འགན་འཁྱེར་དགོས་རེད་ལབ་དེ་དེ་དམ་བཅའ་བརྟན་པོ་ཡིན་པའི་ཐོག་ནས་ད་ལྟ་བར་དུ་ག་ཚོད་གཟི་བརྗིད་ཐོན་པོ་ཞིག་ནས་འགྲོ་ཐུབ་པའི་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱིས་སོ་སོའི་གི་ནུས་པ་སྤུངས། མི་རྒྱུ་ཡོད་ས་ལ་རྒྱུ་སྤུངས། དུས་ཚོད་ཡོད་ས་ལ་དུས་ཚོད་དང་ལས་འགུལ་སྤེལ་མཁན་གྱི་ལས་འགུལ་སྤེལ་བྱས་ནས་འདུག་འགྲོ་བསྡད་དགོས་རེད། དེ་ཙམ་པ་ལ་མ། ཐོགས་པ་མེད་པའི་རྫུ་འཕྲུལ་གྱི་གཙོ་བོ་མ་དག་པའི་ཞིང་དུ། སེམས་ཅན་ཐམས་ཅད་ཀྱིས་རང་རང་གི་སྐལ་པ་ཇི་ལྟ་བ་བཞིན་དུ་ཆོས་བསྟན་པ་ལ་བརྟེན། རྒྱལ་བས་བསྔགས་པའི་ལམ་རྣམ་པར་དག་པ་ལ་མགོ་བསྡུས་པར་སྤྱོད་པ་ཀུན་གྱི་ཡོན་ཏན་ཀུན་གྱི་རྐྱེན་དང་མི་འབྲལ་བར། དེ་ལྟ་བུ་གནས་སྐབས་ཐམས་ཅད་དུ་སེམས་ཅན་ནི་ཇི་ལྟ་བ་བཞིན་དུ་དྲན་པའི་ཚེ་རབས་དྲན་པ་ཐོབ་པར། སྐྱེ་བ་ཐམས་ཅད་དུ་སེམས་པ་མཐའ་དག་ལ་གཉེན་པོ་ཐོབ་ཅིང་ཐོབ་པའི་ཡོན་ཏན་གྱིས་ཡིད་འཕྲོག་པའི་བསམ་པས་ཀུན་ནས་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ་བྱེད་པར། རབ་ཏུ་བྱུང་བའི་ཚེ་ན་ཡོན་ཏན་ཀུན་ལ་བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱི་གནས་སུ་ཡོངས་རྟག་ཏུ་བཤད་སྒྲུབ་སྤྱན་རས་གཟིགས། ཐུགས་རྗེ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས། དེ་ལས་དཀོན་མཆོག་གསུམ་གྱི་བདེན་པ་དང་། མི་དང་རྒྱལ་བའི་དབང་པོ་བྱིན་རླབས། ཐུབ་བསྟན་ཆོས་སྐྱོང་སྲུང་མའི་མཐུ་ལས། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷར། སེམས་ཅན་ཐམས་ཅད་བླ་མ་ལ། གོ་འཕང་མཆོག་ལ་མངོན་པར་སྦྱར། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ན། ཚེ་འདི་ཉིད་ལ་མྱུར་བ་ཉིད། འདུས་མ་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་འདྲེན། དེ་བཞིན་དེ་བཞིན་དུ་བཟང་པོ་བླ་མ་ལྷ་ཡི་ བཙུན་མོ་ནོར་བྱང་དང་བ་ལས། ལྕགས་འཛིན་དཀར་པོ་བཞི། བཙུན་མོ་བྱང་ཤར་དང་ཐང་ལས། དཀར་མོ་མེ། བཙུན་མོ་གཡུ་མཚོ་བ་ལས། དྲི་ཆུ་མེ། བཙུན་མོ་དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ། ཨོཾ་སྔོན་པོ་ཧཱུྃ། སྟེང་ནས་སྟེང་དུ་བརྩེགས་པར། རང་གི་ཐུགས་ཀར་ཧཱུྃ་ལས་འོད་ཟེར་འཕྲོས། སྲོག་ལ་ཕོག་པས་ལུས་གཡོ་མེད། ཐོད་པའི་རྩེ་ན་ཞི་ཞིང་འཁོར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་སྤྲོས་པས་སྐུ་ཐུགས་ཀྱི་གསུང་ཐུགས་ཀྱི། ཡི་གེ་གསུམ་ལ་རིམ་གྱིས་བཟླས་པ་ན་ཐུགས་ཀར་ཧཱུྃ་ལས། ཧཱུྃ་གི་ཁ་དོག་འབྲུ་སྣོད་ཀྱི་བཅུད་སྦྱངས། ཨེ་བདུད་རྩི་ཐོབ་པར། དབང་ཆེན་མང་པོ་འཕེལ་ཞིང་འཕེལ་བར་གྱུར། ཨོཾ་མུ་རེ་ཌི་ཝུ་ཌི་དྷ་ན་ན། སྐྱབས་མགོན་རྗེ་བཙུན་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི། ཀུན་ལས་རིན་ཆེན་རྗེ། དངོས་བཤམས་ཡིད་སྤྲུལ་ཡིད་བཞིན་རྒྱ་མཚོ་དངོས། སྲིད་ཞིའི་རྣམ་དཀར་ལེགས་འོང་ཆུ་འཛིན། རབ་ཏུ་བཞད་པས་ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན། སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བཟང་ཀུན་འཕྲོ། ལྷ་ཚོགས་རིགས་གཉིས་ལྷ་ལྔ་དྲི་ལྡན་པའི། དགེ་མཚན་གྱི་གར་མོ་ས་སྟེང་བཟང་པོ་དྲི་ངད་ཅན། རོ་བརྒྱ་བེན་ཙེ་བརྒྱ་ཆ་འཐུང་བ། བྱ་ཁྱུང་ལྔ་དང་སྒྲོལ་མ་ལྔ་ལ་སོགས། ཞལ་དུ་འབར་བའི་བདུད་རྩི་རྒྱ་མཚོ། ཡིད་འོང་ལྷ་རྒན་ལུས་ཕྲ། ཞིང་ཆེན་ལྔ་བརྒྱའི་ལྷན་སྐྱེས་ཕོ་ཉ་ཚོགས། མཛེས་སྡུག་སྒྱུ་མ་ཤང་ཤང་རྣམས་ཀྱང་། འདི་དྲན་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་སྐུ་རང་བཞིན་སྤྲོས་དང་བྲལ་བའི། དབྱེར་མེད་ལྷུན་གྲུབ་སྔར་སངས་རྒྱས་ལས་འདས། ཀུན་བདག་བྱང་ཆུབ་སེམས་མཆོག་སྐྱེ་བ། ཉོན་མོངས་484་གཅོད་པའི། ཟབ་མོའི་རིག་པའི་བྱེ་བྲག་སྣ་ཚོགས། ཆོས་ཉིད་བདེ་ཆེན་བརྡ་འཕྲིན་སྤེལ་ལ། ནམ་མཁའ་ཇི་སྲིད་མ་རྫོགས་སུ་གསོལ། ཐོག་མེད་དུས་ནས་མི་དགེ་འདུན་པའི་ལས་ཀྱི་དམ་བཅའ་མཛོད། Thank you so much. And next time is on me. འགྲོ་བ་འདྲེན་མཛད་པའི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ། ཆོས་ཀྱི་ཕུང་ཁམས་སྐྱེ་མཆེད། དཀྱིལ་འཁོར་འཁོར་ལོ་རྒྱས་པའི་ལྷ་ཡིས། རིགས་བརྒྱ་ཁྱབ་བདག་རྡོ་རྗེ་འཛིན་པའི་སྐུ། ཟུང་འཇུག་དམ་པའི་དཔལ་ལ་གསོལ་བ་འདེབས། དྲི་མེད་ལྷན་སྐྱེས་དགའ་བའི་རོལ་པ་དང་། དབྱེར་མེད་བདེ་བ་ཀུན་ཁྱབ་ཀུན་གྱི། ཐོག་མར་བརྡ་འཕྲིན་ཀུན་བཟང་དུས་དང་། བྱང་ཆུབ་སེམས་མངོན་གྱུར་ལ་གསོལ་བ་འདེབས། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཁྱོད་ནི། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ལ་ཡ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་ལན་བརྒྱར་ཕུལ་རྒྱུ་དང་། དེ་རིང་འདི་གར་རྒྱལ་གཅེས་བོད་ཀྱི་དཔའ་བོ་བློ་དགའ་རང་བཙན་མཆོག་ང་རང་ཚོའི་སྙིང་ཁོང་རུས་པའི་གཏིང་ནས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དང་པོ་ནས་བྱས་ཐུགས་སྨོན་སྐྱབས་འཇུག་གནང་བ་དེ་ལ་ཡ། ད་ང་རང་ཚོ་ནིའུ་ཡོག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡོད་རེད། ཡིན་པས་ན་སྐུ་མདུན་ཁོང་ལ་དྭགས་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་དང་བསྐོར་བཞིན་པའི་མཛད་པ་འཕྲིན་ལས་ཤིག་བསྐྱངས་བསྡད་ཡོད་རེད། དེ་འདྲ་སོང་ཙང་སྐུ་མདུན་ཡིད་བཞིན་ནོར་བུ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་ལ་ཡ་དུས་ནས་དུས་སུ་སྐྱབས་འཇུག་གནང་རོགས་གནང་། དེ་ནས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་རེད། དཔལ་ལྡན་སྤྱི་འཐུས་གྲོས་ཚོགས་རེད། བཀའ་སྤྱི་གཉིས་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ས་གནས་ས་ཐོག་ལ་ཡ་འདུག་སེ་ཐུགས་ཁུར་རྒྱབ་སྐྱོར་དང་། ལྷག་པར་དུ་ལས་འགུལ་ཡིན་ན་རེད། ཨེ་ནི་ང་རང་ཚོ་ལ་གསུང་འཕྲིན་གནང་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དེའི་ཚད་མ་རེད། ང་རང་ཚོ་སྐུ་ངོ་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་གཙོས་པའི་དོན་གཅོད་ལས་ཁུངས་དང་། ཨ་ནི་བྱང་ཨ་རིའི་སྤྱི་འཐུས་རྣམ་པ། ལས་ཐོག་རྣམ་པ་གཉིས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། དངོས་གནས་དྲང་གནས་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཤུལ་ལུས་ནང་མི་ཚ་བོ་དང་ཚ་མོ་ཁོང་རྣམ་པ་ཚོ་གིས་ང་རང་ཚོ་ལ་ཡ་ཛ་དྲག་ལས་འགུལ་ཚོགས་ཆུང་ལ་ཡ་རེ་འབོད་ཞུ་བ་ནང་བཞིན་གྱི་དེ་རིང་འདི་ལ་ཡ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་མཆོག་འདི་ལ་ཕེབས་ཡོད་རེད། ང་མིག་ཆུ་ག་རེ་བྱས་ཤོར་འདུག་ལབ་ན། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ། སྒང་གི་དབུ་ཁྲིད་དེ་ཚོ་གི་ཞེ་པོ་ཅིག་རྒྱ་མཚོ་བཟོ་བ་འདྲ་བོ་ཅིག་ལྷག་པར་དུ་ང་ཚོ་གི་ཆིག་སྒྲིལ་འདི་སྐུ་ངོ་རྣམ་པ་གཉིས་ཀྱིས་གཏོར་བཤིག་བཏང་བ་ཅིག་མ་རེད། ང་རང་ཚོ་མི་མང་ནང་ཁུལ་ལ་ཡང་འཆམ་མཐུན་རྡོག་རྩ་གཅིག་སྒྲིལ་ཡོད་པ་ཡིན་ན། ང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེའི་གཟིགས་པ་ཆེན་པོའི་འོག་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་ཁ་འདི་ནང་ནས་ང་རང་ཚོ་100%རྒྱལ་ཁ་ཐོབ་ཐུབ་ཀྱི་རེད། དེ་འདྲ་སོང་ཙང་སྐུ་ངོ་བློ་བཟང་སེང་གེ་ལགས། ཨ་ནི་སྐུ་ངོ་གི་སྲས་མོ་དེ་ལ་ཡང་ཕེབས་པ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ་འོ་དེ་ཞུ། དེ་དང་མཉམ་དུ་དེ་རིང་ཞག་བཞི་བཞུགས་རྒྱུ་གི་མཆོད་འབུལ་སྨོན་ལམ་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་ དམིགས་བསལ་གྱི་བཀའ་ཤག་གི་ངོས་ནས་སི་ཊེ་ཊི་མེན་ཊི་ཅིག་གནང་བཞག་བྱས་ཙང་བོད་ཡིག་དང་དབྱིན་ཇི་གཉིས་འདུག་ཨ་ནི་བོད་ཡིག་འདི་ང་རང་ཚོ་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་ལོགས་ལ་ད་ལྟ་ཀློག་དང་ཀློག་བཞིན་པ་རེད། དབྱིན་ཇི་ནང་ལ་ཡ་དེ་ད་ངས་གཏོང་མིན་ཙམ་རྟེན་འབྲེལ་གྱི་ཚུལ་དུ་བཀའ་ཤག་གི་ངས་ད་ལྟ་གསུང་འཕྲིན་འདི་མདོར་བསྡུས་ཅིག་ཀློག་གི་ཡིན། Statement of the Kashag on the 49th day of passing of the late Martyr Lobga Rangzen. Today marks the seventh week, 49th day of the self-immolation and passing of the Martyr Lobsang Palden, popularly known as Lobga Rangzen. He sacrificed his life on July 2nd, 2026, in front of the United Nations headquarters in New York City, United States, leaving behind a final testament stating that his action was undertaken in protest against the Chinese party's policies in its systematic eradication of the Tibetan identity in Tibet, while calling on all Tibetans unite and campaign for Tibet's independence. In observance of the 49th day of the Kashag and the Tibetan Parliament in exile today are jointly organizing this official solidarity prayer service and peace march to express our deep condolences and respect to the late Lobga Rangzen and all those Tibetans who have sacrificed their lives for the cause of Tibet. We express our strong opposition to the Chinese Communist Party's implementation of repressive policies in Tibet, particularly the so-called law on promoting ethnic unity and progress. ད་སྤྱིར་བཏང་འདི་ལ་ཡང་ཤོག་གུ་གསུམ་འདུག་ར། ཤོག་གུ་གསུམ་གང་ཚང་ཀློག་མ་དགོས་བྱས། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྒང་ལ་བཞག་བཞག་པ་རེད། དེ་འདྲ་སོང་ཙང་CDA་གི་ཝེབ་སའིཊ་དྲ་རྒྱའི་ནང་ལ་གཟིགས་རོགས་གནང་། འོ་དེ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཐུགས་རྗེ་ཆེ་ཞུ་དགོས་གཅིག་ལ་ཡ་ང་རང་ཚོ་ད་ལྟའི་རྒྱལ་གཅེས་དཔའ་བོ་མཆོག་གིས་སྐུ་ལུས་མེར་སྲེག་བཏང་བའི་གི་ངོ་རྒོལ་ཆེན་པོ་འདི་གི་ལ་ཡ་ཨ་ནི་ང་རང་ཚོ་གདུང་སེམས་མཉམ་སྐྱེད་དང་ཨ་ནི་རབ་དང་རིམ་པའི་གི་ལས་འགུལ་སྤེལ་ཡ་གི་ཆེད་དུ་ང་རང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་གི་ཟླ་བདུན་པའི་ཚེས་2་ཛ་དྲག་ལས་འགུལ་ཚོགས་ཆུང་ལས་ཀྱི་ང་རང་ཚོས་འདི་ལ་ཡ་ཕོམ་བྱས་པ་རེད། དེ་འདྲ་སོང་ཙང་ད་གཅིག་གཅིག་གཉིས་གཉིས་བྱས་ནས་མིང་འདོན་དགོས་བྱུང་ན་ང་རང་ཚོ་འདི་ནང་ལ་ཡ་ཚོགས་པ་སྐྱིད་སྡུག་ཆོས་ཚོགས་ཚོགས་པ་ཆེ་ཁག་ཚང་མ་བརྩིས་པའི་26་ནས་27་བར་དུ་ཡོད་རེད། དེ་འདྲ་སོང་ཙང་ཡོངས་སུ་རྫོགས་པ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟའི་གི་ཊིམ་ཝོག་འདི་འདྲ་འདྲ་ནས་ཀྱི་མ་འདྲ་བ་དང་དཔེ་མི་སྲིད་ཀྱི་མིག་དཔེ་འོས་པ་ཅིག་ཆགས་སོང་འོ་དེ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཁ་སང་སྤྱི་ཟླ་8་པའི་ཚེས་12་ལ་སྤྱི་ཟླ་8་པའི་ཚེས་12་ཀྱི་ཉིན་མོ་དེ་ལ་ང་རང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་བ་རེད། ས་གནས་ས་ཐོག་ལ་མཚོན་པ་ཡིན་ན་གཞི་རྒྱ་ཆེ་བའི་ལས་འགུལ་ཆགས་བསྡད་ཡོད་རེད། དེ་ལ་ཡ་ད་འདྲ་འདྲ་ནང་གི་མ་འདྲ་བ་གཅིག་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན་ད་རིང་གི་གཞི་རྒྱ་ཆེ་བའི་ལས་འགུལ་དེ་ལ་ཡང་ང་རང་ཚོའི་མི་མང་གི་རྩ་ནས་ཞལ་འདེབས་ཅིག་མ་བསྡུ་གོ། དེ་ལ་ཡང་འགྲོ་སོང་ག་རེ་ཡོད་པ་ཡིན་ན་ཛ་དྲག་ལས་འགུལ་ཚོགས་ཆུང་གིས་སོ་སོ་ཁོང་གི་ཚོགས་པ་སྐྱིད་སྡུག་ཁོ་ནས་སྒོར་མོ་500་500་བསྡུས་བྱས་ང་རང་ཚོའི་ཀ་ལེག་ཊིབ་ཕན་ཌིང་ཅིག་བཟོས། དེའི་ནང་ནས་འགྲོ་སོང་བཏང་ཡ་དང་དེ་བྱས་པ་ཡིན་ན་ང་རང་ཚོ་དང་ང་རང་ཚོ་གི་བོད་མི་གི་སྤྱི་ཚོགས་ཁྲོད་ལ་ཡ་ད་ཅིག་དུས་རྒྱུན་ནས་ཞལ་འདེབས་བསྡུ་ཡ་གི་རྒྱུན་ཅིག་ཆད། རང་མགོ་རང་ཐོན་བྱ་ཡ་གི་ཨ་ནི་དུས་ཚོད་ཅིག་ཤར་བ་ཅིག་ལ་ཡ་མིག་དཔེ་འོས་པ་ཅིག་ཆགས་ཀྱི་རེད་བསམ་བྱས། ང་རང་ཚོས་ཞལ་འདེབས་རྩ་བ་ཉིད་ནས་བསྡུས་མེད། ང་རང་ཚོ་སྒོར་མོ་500་500་བསྡུས་ཡིན། དེ་ཞུ་ཡ་ཡིན། ཨ་ནི་མཐའ་མར་དེ་ལ་ཡ་ད་དེ་རིང་ཞག་49་འདུག་སེ་གྲུབ་དགོས་པ་རེད། ཨ་ནི་རྩ་བའི་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ད་དུང་སྐྱབས་གནས་དགེ་འདུན་གྱི་སྡེ་ང་རང་ཚོ་དེ་ལ་ཕེབས། ཨ་ནི་ད་ག་ནང་བཞིན་གྱི་རིན་པོ་ཆེ་གིས་ཁ་སང་ལམ་སྟོན་གནང་པ་ནང་བཞིན་གྱི་ཞག་50་ཐམ་པ་དེ་ལ་ཡ་གཤེགས་གསོལ་གྱི་བསྔོ་བ་སྨོན་ལམ་འདོན་ཡ་དང་ད་སང་ཉིན་ཞོགས་ཀས་ཀྱི་ཐོ་རངས་བྱེད་དགོས་རེད། དེ་འདྲ་ཅིག་ལ་ཡ་ནི་ང་རང་ཚོ་ཡང་ང་རང་ཚོ་གི་གསལ་བསྒྲགས་དང་དེ་གའི་ཚང་མ་མུ་མཐུད་བྱས་བཏང་ཡོང་གི་ཡིན། དེ་ལ་ཡ་རྣམ་པ་ཚང་མས་ཀྱི་ཐུགས་སྣང་ཅིག་གནང་རོགས་གནང་། དེ་ཞུ་ཡ་ཡིན། ད་ངས་འདི་ལ་ཡ་དུས་ཚོད་མང་པོ་བཏང་མ་དགོས་པའི་ཐོག་ནས་ཨ་ནི་ང་རང་ཚང་མས་ཀྱི་ཚེ་འདི་ཕྱི་གཉིས་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་གསོལ་འདེབས་སྙིང་ནས་ཞུ་རྒྱུ་དང་ཨ་ནི་མཉམ་དུ་ད་ང་རང་ཚོ་ཚང་མའི་གི་དབུས་ལ་ཡ་ད་འདུག་སེ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་མཆོག་འདུག་སེ་ང་ཚོ་ཕེབས་ཡོད་རེད། ཨ་ནི་དེ་རིང་ལྷག་པར་དུ་ང་རང་ཚོ་ཤུལ་ལུས་ནང་མི་རྣམ་པ་ཚོ་གི་རེ་སྐུལ་ལྟར་ཨ་ནི་སྐུ་ངོ་ལགས་ཀྱིས་ད་ཅིག་ད་ལྟ་གི་ང་རང་ཚོ་གི་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་ཅིག་ཨ་ནི་གནང་རོགས་གནང་། ཨོ་དེ་ཞུ་ཡ། ཐུགས་རྗེ་གནང་། བློན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་ད་རིང་འདིར་ཕེབས་པའི་སྤྱི་མཐུན་ཚོགས་པ་གཙོས་པའི་འདི་ཛ་དྲག་ཚོགས་ཆུང་གི་ཚོགས་པ་ཁག་ཕྱོགས་མཐའ་ཁག་ནས་ཕེབས་པའི་མི་མང་རྣམ་པ། དེ་ནས་དམིགས་བསལ་ནིའུ་ཡོག་དང་ནིའུ་ཇར་སི་ཡོད་པའི་གི་མི་མང་རྣམ་པ་ཚང་མ་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ད་རིང་འདི་ང་བཅར་དགོས་དོན་འདི་གཞི་རྩའི་ད་ལྟ་ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ནང་མི་རེད། བློ་དགའ་རེད། བློ་དགའ་རང་བཙན་དང་ང་རང་བར་འབྲེལ་བ་ཡོད་ཙང་། དེ་ཅིག་ཡོང་ན་ཞེས་བྱས་ཞུས་པ་ནང་བཞིན། ཡང་རྣམ་པ་ཚང་མའི་དགོངས་དོན་ལ་ནང་མི་ད་ལྟ་ཚ་མོ་བསོད་ནམས་དང་བསམ་གྲུབ་ག་པར་ཡོད་རེད་ཞེས་བྱས་དགོངས་ཀྱི་ཡོད་པ་ཡིན་ན། ཁོ་རང་ཚོ་ད་རང་ཞོགས་ཀས་གཞོན་ནུ་ནས་གོ་སྒྲིག་གནང་བྱས་ཨ་རི་གི་ཕྱི་སྲིད་ལས་ཁུངས་ལ་བཅར་ཡག་གི་གོ་སྐབས་བྱུང་ཤག་ཨ་ནི་བློ་དགའ་རང་བཙན་ཨ་རི་གི་མི་སེར་ཅིག་ཡིན་ཙང་། དེ་རང་ལུས་མེར་སྲེག་བཏང་བའི་གནས་སྟངས་འདི་གཞི་རྩའི་དེ་སྔ་སྤྱི་ཟུར་ཚངས་དབང་རིག་འཛིན་ནས་གོ་སྒྲིག་གནང་བྱས་ཏེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱེལ་ཐུབ་པ་བྱུང་རེད། ད་ལན་ཨ་རི་གི་གཞུང་ཕྱི་སྲིད་ལས་ཁུངས་ལ་སྐྱེལ་ཐུབ་པ་བྱུང་བ་དེ་ཡག་པོ་ཞེ་དྲག་བྱུང་ཤག་ཁོ་རང་ཚོ་ཕར་ཕྱིན་གྱི་ད་ལྟ་ཚུར་ལོག་དང་ལོག་བཞིན་པ་རེད་ཤག་གཅིག་བྱས་ན་དེ་ཤར་རྒྱག་ཕེབས་ཐུབ་ཀྱི་རེད། མེད་ན་ཚོགས་ཁང་ལ་ཕེབས་ཐུབ་ཀྱི་རེད་བྱས་བྱས་རྣམ་པ་ཚོར་སྙན་སེང་ཞུས་ན་བསམ་སོང་ལགས། ད་ཡང་ང་བོ་སི་ཊོན་ནས་ཡིན་ཙང་ནིའུ་ཡོག་ཕྱི་ལོགས་ནས་ཡིན་ཙང་། ད་ལན་ནིའུ་ཡོག་དང་ནིའུ་ཇར་སི་མི་མང་རྣམ་པ་ཚང་མ་ལ་བསྔགས་བརྗོད་ཞུ་ཡ་དེ། ད་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ནས་བྱས་བྱས་ད་ལྟ་བར་དུ་མི་མང་ནང་ལ་རྒན་གཞོན་མང་པོ་ཞེ་པོ་ཅིག་གིས་ཉི་མ་49་མ་ཆད་པའི་ཐོག་ནས་ཧ་ལས་པའི་ལས་འགུལ་ཡག་པོ་སྤེལ་སོང་། འདི་སོང་ཙང་ད་ལྟ་ཛ་དྲག་ཚོགས་ཆུང་གཙོས་པའི་དང་བླངས་གནང་མཁན་ཚང་མ་ལ་བསྔགས་བརྗོད་དང་སྦྲགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་གཞི་རྩའི་ཡང་བཤད་སྲོལ་ཅིག་ཡོད་རེད་བ། ནིའུ་ཡོག་དེ་ཡང་ཨ་རི་ནང་ནས་རྒྱལ་ས་ཆེ་ཤོས་བྱས། མི་འབོར་ཆེ་ཤོས་བྱས། དེ་ལ་ག་རེ་བྱས་པ་ཡིན་ནའི་ཡང་སྐད་གྲགས་དེ་ཆེ་ཡོད། ད་ག་ནང་བཞིན་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ནིའུ་ཡོག་ལ་མི་འབོར་བོད་མི་མི་འབོར་མང་ཤོས་ཅིག་ཡིན་ཙང་། ད་ལན་ལས་འགུལ་སྤེལ་སྟངས་དེ་བལྟས་པ་ཡིན་ན་དངོས་གནས་ར་འཛམ་གླིང་ནང་ལ་ཡོད་པའི་བོད་པ་ཚང་མ་ལ་མིག་དཔེ་བཞག་དགོས་ཞིག་བྱུང་སོང་། ཨ་ནི་བློ་དགའ་རང་བཙན་གྱི་རེ་བ་ཆེ་ཤོས་དེ་རྣམ་པ་ཚོ་གཅིག་སྒྲིལ་བྱེད་རོགས་བྱེད། མཐུན་སྒྲིལ་བྱེད་རོགས་བྱེད་བྱས་བྱས་གསུངས་པ་ནང་བཞིན་ནིའུ་ཡོག་ལ་ཡོད་མཁན་ཚོ་ད་ལན་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མའི་ལམ་རྩོད་མཁན་ཡིན་ནའི་རེད། རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། དགེ་འདུན་པ་ཡིན་ནའི་རེད། མི་སྐྱ་ཡིན་པ་ཡིན་ནའི་རེད། ཚང་མས་ཀྱི་ང་བོད་པ་ཡིན། བློ་དགའ་རང་བཙན་གྱི་I am Tibetan། ཁམས་པ་ཨ་མདོ་དབུས་གཙང་མེད། I am Tibetan བྱས་བྱས་འབོད་སྐུལ་ཞུས་པ་ནང་བཞིན་གནང་བ་དེ་རྣམ་པ་ཚོ་གི་ནིའུ་ཡོག་ནས་བོད་པ་སྤྱི་ཡོངས་ལ་བརྡ་ལན། རྒྱལ་སྤྱི་ཡོངས་ལ་བརྡ་ལན། དམིགས་བསལ་རྒྱ་ནག་ལ་ང་ཚོ་ཚང་མ་གཅིག་སྒྲིལ་ཡིན་ཟེར་གྱི་བརྡ་ལན་དེ་གསལ་པོ་གནང་སོང་། ད་ནི་ང་ཚང་མས་སྤོབས་པ་བྱེད་དགོས་པ་ཅིག་རེད་ཅེས་ཞུ་ཡ་འདི་ཡིན། དེ་ནས་ཉེ་ཆར་ང་བློ་དགའ་རང་བཙན་ཁོ་རང་གི་ཁང་པ་ནང་ལ་བཅར་ཡ་རག་སོང་། དངོས་གནས་རང་ང་ཚོའི་ཁོ་རང་མིང་འདོགས་ཐོབ་པ་ནང་བཞིན་རེད། བློ་དགའ་རང་བཙན་ཟེར་ལབ་རེད་བ། ད་ཁོ་རང་ནང་ལ་རང་བཙན་ཟེར་ནའི་རེད། བོད་ཟེར་ནའི་རེད། འདི་འདི་རྐྱང་རྐྱང་རེད་ཤག་ཁང་པ་ནང་ལ། ག་པར་ཕྱིན་པ་ཡིན་ནའི་རེད། བོད་ཀྱི་རྒྱལ་དར། རྩེ་པོ་ཏ་ལ་གི་ཐང་ག་ཅིག་ཡོད་ནའི་འདི་སྒང་ལ་རྒྱལ་དར་གསུམ། ཟུར་དེ་ལ་བོད་ཀྱི་རྒྱལ་དར། ཡང་མདུན་དེ་ལ་རྒྱལ་དར། རྒྱལ་དར་གོན་ཡ་ཡོད་ཀྱོག་རེད་བ། བློ་དགའ་རང་བཙན་ཁང་པ་ཆུང་ཆུང་ཅིག་ལས་མི་འདུག་འཛུལ་བ་དང་ལམ་སང་བོད། བོད་པ། བོད་རྩ་དོན། བོད་རང་བཙན་ཡིན་པའི་སྐུ་ཕྲེང་13་པ་གི་གསལ་བསྒྲགས་གཙོས་པའི་རྐྱང་རྐྱང་རེད་འདུག་ཤག་ཁོ་རང་ལ་ག་དུས་ནས་ཟེར་གི་འདུག་མི་མང་པོ་ཅིག་གིས་བློ་དགའ་རང་བཙན་ག་པར་ཡིན་ནའི་སླེབས་དེ་ག་ལས་འགུལ་ག་པར་ཡིན་ནའི་འགྲོ་གི་རེད་ཟེར་བ་འདི་དཔང་རྟགས་དེ་ག་རེ་འདུག་ཟེར་ན། ཁོ་རང་ལ་ཚོགས་པ་མང་པོ་ཞེ་པོ་ཅིག་གིས་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ཀྱི་ཡིག་ཆ་གནང་ཤག་དེ་རྩིག་པ་སྒང་ལ་དཔེ་སྦྱར་ཏེ་ཤག་ཁོ་རང་སྤོབས་པ་ཆེན་པོ་ཞེ་དྲག་རེད་ཤག་ད་ནང་བཞིན་ཚོགས་འདུ་ཁག་འགྲོ་དང་མ་འགྲོ་ཕྱག་བརྡབ་ན་ལགས་འོང་། ད་ཁོ་རང་ཚོགས་འདུ་ཁག་འགྲོ་དང་མ་འགྲོ་དཔུང་རྟགས་ཡོད་རེད་བ། དཔུང་རྟགས་མང་པོ་ཞེ་པོ་ཞིག་འདུག་ ཁ་སང་གི་དཔུང་རྟགས་རེ་རེ་བལྟས་ཡིན་པའི་ཚོགས་པ་འགའ་ཤས་ད་ཕྱི་རྒྱལ་ཚོགས་པ་དེ་འདྲ་རེད་ཤག་ཚོགས་འདུ་ཕྱི་རྒྱལ་ཚོགས་འདུ་དེ་འདྲའི་ཀླད་ཀོར་དང་བླངས་བྱས་བྱས་སླེབས་རེད་ཤག་འདི་བྱས་བྱས་ཁོ་ག་དུས་ནས་ཕྱི་རྒྱལ་ཚོགས་འདུ་ཅིག་ཡིན་པ་ཡིན་ནའི་བོད་ཀྱི་རྒྱལ་དར་བསྟན་བྱས་ཁོ་བསྡད་བཞག་གི་འདུག་བ། འདི་ཡིན་དུས་བློ་དགའ་རང་བཙན་ཟེར་མཁན་མི་དེ་དངོས་གནས་རང་མི་ཚེ་ཧྲིལ་པོ་འདི་ནང་ལ་ཁོ་རང་ཁང་པ་འཛུལ་བ་དང་བོད། བོད་མི། བོད་རྒྱལ་ཁབ། བོད་རང་བཙན། བོད་རྩ་དོན་གཙོ་ཆེ་ཤོས་ཨ་ནི་གོང་ས་མཆོག་ལ་དད་གུས་བརྩི་བཀུར་ཡིན་པ་འདི་དཔེ་གསལ་པོ་རེད་ཤག་ཅེས་ཞུ་ཡ་དེ་ཡིན། ད་རེས་ང་ཚོ་འཛོམས་ས་འདི་བློ་དགའ་རང་བཙན་ཁོ་རང་གི་རང་ལུས་མེར་སྲེག་བཏང་ས་དེ་འཛོམས་བསྡད་ཡོད་རེད། ང་ཚང་མ་དགོངས་པ་བཞེས་གནང་དང་། ཉི་མ་49་སྔོན་ལ། ཆུ་ཚོད་5་དང་སྐར་མ་59་ད་ཟིན་འགྲོ་འདུག་བ། དུས་ཚོད་ད་ག་རང་ལ། ཁོ་རང་གི་པར་ཆས་ཕ་གིར་བཙུགས། ཁོ་རང་གི་ཕྱུ་པ་དེ་གོན། ཕྱུ་པ་དེ་སྣུམ་ནང་ལ་སྦངས། ཁོ་རང་གོམ་པ་བརྒྱབ་བྱས་ང་ཚང་མས་མཐོང་ཡོད་རེད། ཁོ་རང་མི་ལ་བློ་ཁོག་ག་འདྲ་འདུག་བློ་ཐག་ཆེན་པོ་ག་འདྲ་འདུག་བསམ་བློ་བཏང་སྟངས་ག་འདྲ་འདུག་སྐར་མ་6་ནང་ལ་ཁོ་རང་གི་ཁ་ཆེམས་དེ་ག་འདྲ་བཞག་འདུག་འདི་བཞག་བྱས་ད་ཕ་ནས་གོམ་པ་བརྒྱབ་བྱས་དེ་སླེབས། ཨ་ནི་ཁོ་རང་གི་གཟུགས་པོ་མེ་ར་བཏང་། དེ་ནས་བོད་ཀྱི་རྒྱལ་དར་འདི་བཞག་ས་ཅིག་ལ་བཞག་ནས། དེ་ནས། China out of Tibet, Free Tibet ལབ་ནས་ཤོག་གུ་མེ་འབར་གི་འབར་གི་བཀྲམ་གི་བཀྲམ་གི། ད་ག་རང་བྱས་པ་རེད་བ། ཨ་ནི་མཐོང་ཡོང་དུས་སྒང་ལ་སེམས་གཏིང་ནས་སེམས་འཚབ་བྱེད་ཡ་ཅིག་དང་། སེམས་གཏིང་ནས་སེམས་འགུལ་ཐེབས་ཡ། སེམས་གཏིང་ནས་སྤོབས་པ་སླེབས་དགོས་ཡ་ཅིག་དང་། སེམས་གཏིང་ནས་སེམས་ཤུགས་སྐྱེ་དགོས་ཡ་ཅིག་ང་ཚོ་ཚང་མ་ཆགས་ཡོད་རེད། ས་ཆ་ད་ག་རང་རེད། ད་ཁོ་རང་མེ་འབར་ནས་ང་ཚོ་ཐབ་མེ་འབར་དུས་སྒང་ལ་མཛུབ་གུ་གཅིག་མེ་ཚིག་པ་ཡིན་ན་སྐད་ཤོར་གྱི་ཡོད་པ། ཁོ་རང་གཟུགས་པོ་མེ་འབར་བསྡད་ཡོད་རེད་དེ། Free Tibet, China out of Tibet ཤོག་གུ་བཀྲམ་བསྡད་ཀྱི་འདུག་ད་མེ་འབར་ཡོང་དུས་ཁོ་རང་འགུལ་སྐྱོད་རྒྱག་གི་མི་འདུག་ས་ཆ་ད་ག་རང་རེད་བ། འགུལ་སྐྱོད་རྒྱག་པ་མ་ཟད་མཐའ་མ་དེ་ལ་ཁོ་རང་མར་རི་སྟོད་སྒང་ལ་ཡིན་ན་ཡང་ཐལ་མོ་སྦྱར་བྱས་ཕྱག་འཚལ་བ་ནང་བཞིན། ཏན་ཏན་རང་ཁོ་རང་ཕྱག་འཚལ་བའི་སྐབས་ལ་སྨོན་ལམ་བརྒྱབ་ཡོད་རེད། བོད་པ་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། མཐུན་སྒྲིལ་བྱེད་རོགས་གྱིས། བོད་རྩ་དོན་རྩོད་རོགས་གྱིས། བོད་རྒྱལ་ཁབ་རང་བཙན་ཡིན་པ་མ་བརྗེད་པའི་ཐོག་ནས་རྩོད་རོགས་གྱིས། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ལ་དད་གུས་བརྩི་རོགས་བྱེད་རོགས་གྱིས། ཅེས་བྱས་ཁོ་རང་སྨོན་ལམ་རྒྱག་གི་རྒྱག་གི། ཏན་ཏན་རང་ས་ཆ་ད་ག་རང་ལ་ཁོ་རང་དགོངས་པ་རྫོགས། ད་འདི་སོང་ཙང་ད་ལན་ཆོས་འཁོར་རིན་པོ་ཆེ་དབུས་པའི་དགེ་འདུན་པ་རྣམ་པ་ཚང་མས་ཀྱིས་ང་ཚང་མས་སྨོན་ལམ་རྒྱག་ཡ་གི། བློ་དགའ་རང་བཙན་དངོས་གནས་ལ་དཔའ་བོ་ཅིག་བྱུང་སོང་། རྩ་དོན་དོན་དག་ལ་ཧ་ལས་པའི་བློས་བཏང་ཆེན་པོ་ཅིག་བྱས་སོང་། ཁོ་རང་གིས་བློས་བཏང་བྱས་པ་དེ་ང་ཚོ་ནམ་ཡང་བརྗེད་ཀྱི་མེད། ད་འགའ་ཤས་ཀྱིས། ད་ཉུང་ཤས་ཅིག་རེད། བློ་དགའ་རང་བཙན་ལ་ག་རེ་བྱས་ཡོད་རེད། གང་བྱས་ནས་བྱས་པ་རེད་ཟེར་མཁན་ཉུང་ཤས་ཅིག་ཡོད་པ་འདྲ། ང་ཚོས་ག་རེ་བྱས་པ་ཡིན་ན་ཡང་། བློ་དགའ་རང་བཙན་དོན་དག་བྱེད་དགོས་མ་རེད་ད། གང་ན་ཟེར་ན། ད་ཆོས་ཕྱོགས་ཐོག་ནས་ལས་རྒྱུ་འབྲས་དེ་འདྲ་བརྩིས་པ་ཡིན་པ་ཡིན་ན། ཏན་ཏན་རང་ང་ཚོས་ག་རེ་བྱས་པ་དེ་གིས་ཁོ་རང་ལ་ཕན་གྱི་ཡོད་རེད། དེ་ནས་ཡང་ད་ཁོ་རང་གྲོངས་ཚར་བ་རེད། ཁོ་རང་དེར་བཞུགས་ཡོད་མ་རེད། ང་ཚོས་བྱས་ན་ཡང་མ་བྱས་ན་ཡང་མི་སྐྱ་ཡིན་པའི་ཆ་ནས་རེད་ད། ཁོ་རང་ཧ་གོ་གི་མ་རེད། དེ་སོང་ཙང་ང་ཚོས་བྱས་པ་གིས་བློ་དགའ་རང་བཙན་ལ་ཕན་གྱི་རེད་ཟེར་ལབ་པ་ཡིན་ན་དེ་མ་རེད། ཡིན་ན་ཡང་བློ་དགའ་རང་བཙན་གྱིས་བློས་བཏང་བཞག་པ་དེ་གིས་ང་ཚོ་ལ་ཕན་ཡོད་རེད། ང་ཚོའི་རྒྱལ་ཁབ་ལ་ཕན་ཡོད་རེད། ང་ཚོའི་གཅིག་སྒྲིལ་ལ་ཕན་ཡོད་རེད། ང་ཚོའི་རྩ་དོན་ལ་ཕན་ཡོད་རེད། ཕན་ཡོད་ཙང་། ད་གཞི་རྩའི་མཁྱེན་གྱི་རེད། ང་ག་བ་ག་ས་སྐད་ཆ་བཤད་འགྲོ་གི་ཡོད་རེད། བརྙན་ཐུང་དེ་འདྲ་གཟིགས་ཡོད་འགྲོ། དང་ཐོག་ག་རེ་ལབ་དགོས་རེད་ཟེར་ན། གསར་འགོད་པ་ཡིན་ན་མིས་དྲི་བ་བཀོད་དུས་སྒང་ལ། བོད་པའི་གནད་དོན་རྙིང་པ་རེད་བ། བོད་པའི་གནད་དོན་བརྗེད་ཚར་བ་རེད་བ། བོད་པའི་གནད་དོན་ལ་རྒྱབ་སྐྱོར་ཡོད་མ་རེད་བ་ལབ་དགོས་རེད། བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་བ་འདི་གིས། ད་ལན་དྲི་བ་འདི་བཀོད་པ་ཡིན་ན་མ་རེད་ད། བློ་དགའ་རང་བཙན་ཉེ་ཆར་རང་ལུས་མེར་སྲེག་བཏང་རེད། བོད་ཀྱི་གནད་དོན་ཛ་དྲག་རེད་ད། བོད་མི་ལ་སྡུག་བསྔལ་དེ་འདྲ་ཡོད་རེད། དཀའ་ངལ་དེ་འདྲ་ཡོད་རེད། ན་ཚ་དེ་འདྲ་ཡོད་རེད། སོ་སོ་སོའི་སྲོག་གི་ནས་བློས་བཏང་དགོས་རེད་ལབ་བྱས་དཔེ་བཞག་ཐུབ་ཡ་འདི། བློ་དགའ་རང་བཙན་གྱི་བཀའ་དྲིན་བརྟེན་ནས་བྱུང་ཤག་ཨ་ནི་ངས་ཉེ་ཆར་ཞུས་པ་ཡིན། ང་ཚོ་ནང་ལོགས་ལ་བགྲོ་གླེང་མང་པོ་ཞེ་དྲག་གནང་སོང་། ད་ཡིན་ནའི་ཡང་ད་ང་ཚོ་བགྲོ་གླེང་གནང་བ་གནང་བ་རེད། ད་ལས་ཀ་བྱེད་ཡ་དེ་གལ་ཆེ། ད་ཁ་སང་གི་གཞོན་ནུ་འགན་འཛིན་ལྷན་ཚོགས་ཚོགས་འདུར་ཞུས་ཚར་བ་ཡིན། ཟེར་གྱི་ཡོད་ན་ཕ་གིར་གཟིགས་རོགས་གནང་། ད་ཡིན་ནའི་ཡང་ང་ཚོ་བགྲོ་གླེང་མང་པོ་ཞེ་པོ་ཅིག་གནང་བ་རེད། བློ་དགའ་རང་བཙན་གྱི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་ལུས་མེར་སྲེག་བཏང་བ་རེད་དེ། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ག་ཚོད་ཧ་གོ་དགོས་རེད་ཟེར་དེ་རེད་བ། ངས་འཇལ་ཞུས་ཡིན། ཕ་གའི་ཡུ་རོབ་གྲོས་ཚོགས་ནང་ལ་བགྲོ་གླེང་བྱེད་པའི་སྐབས་ལ་གྲོས་ཚོགས་འཐུས་མི་11གིས་གྲངས་ཉུང་མི་རིགས་ཁྲིམས་འཆར་དེ་ཡག་པོ་མ་རེད། འདི་གིས་བོད་ཀྱི་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་ཡ་རེད་ཤག་ཝི་གུར་ལ་ད་ག་རེད་ཤག་སོག་པོ་ལ་ད་ག་རེད་ཤག་ཧོང་ཀོང་རྩ་བ་ནས་འགྲིག་གི་མ་རེད་ཟེར་དགག་པ་ཤུགས་ཆེན་པོ་ཞེ་པོ་བརྒྱབ་སོང་སྟེ། བློ་དགའ་རང་བཙན་མིང་བོས་མ་སོང་། གང་ཟེར་ན། ང་ཚོའི་ནང་ཁུལ་ལ་བོད་སྐད་ཐོག་ནས་བགྲོ་གླེང་ཞེ་པོ་གནང་སོང་སྟེ། རྒྱལ་སྤྱིའི་ཐོག་ནས་སྐད་ཐུག་ཡོད་རེད་ཟེར་ན། ད་ལྟ་ཡིན་ནའི་ལྷག་བསྡད་ཤག་ཉེ་ཆར་ང་ཚོགས་པ་ཅིག་ཡོད། འདི་གི་བཅར་འདྲི་ཞུས་པ་རེད། རྣམ་པ་ཚང་མ་མཁྱེན་གྱི་རེད། རྒྱ་གར་གྱི་གསར་འགོད་པ་སྐད་གྲགས་ཆེན་པོ་ཞེ་པོ་རེད། ཀ་རན་ཐ་པར་ཟེར་མཁན་ཅིག་ཁོ་རང་ལོ་40་50་གསར་འགོད་པ་རེད། ད་ལྟའི་གསར་འགོད་པ་རེད་ད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད་ཟེར་ནས་འགྲིག་གི་རེད། བོད་པ་ལ་ཤ་ཞེན་ཡོད་རེད། བརྩེ་བ་ཡོད་རེད། རྒྱ་མི་ལ་མཐའ་གཅིག་ཏུ་དགའ་གི་མ་རེད། བོད་དོན་སྐོར་ལ་དོ་སྣང་ཡོད་རེད། ཁོ་རང་ལ་སྤྱི་ཟླ་7པའི་ཚེས་28ཅིག་ལ་ཁོ་རང་སྐད་ཆ་དྲིས་ཡོད་དེ། པོ་ཌི་ཀ་སི་ཡོད་ད་ཟེར་རོགས་གནང་། ཨ་ནི་ཁྱེད་རང་བློ་དགའ་རང་བཙན་སྤྱི་ཟླ་7པའི་ཚེས་2རང་ལུས་མེར་སྲེག་བཏང་བ་རེད། ཧ་གོ་གི་ཡོད་པ་ཟེར། ང་ཧ་གོ་མ་སོང་ཟེར་གོ། རྒྱ་གར་ནང་རེད་ད། འདི་སོང་ཙང་ད་ང་ཚོའི་སྤྱི་ཚོགས་ནང་ལ་དབུ་མ་དང་རང་བཙན་གྱི་བགྲོ་གླེང་ཅིག་ཡོད་རེད་བ། རང་བཙན་རྩོད་མཁན་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་མ་རེད། དབུ་མ་རྩོད་མཁན་ཚོ་བོད་རྒྱལ་ཁབ་བློས་བཏང་མཁན་རེད་ཟེར་ཏེ་བགྲོ་གླེང་དེ་མཚམས་བཞག་རོགས། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་རྩ་དོན་རྩོད་རོགས་གནང་། རྒྱལ་བ་རིན་པོ་ཆེ་རླབས་ཆེན་གྱི་མཛད་འཕྲིན་དེ་འཛམ་གླིང་ལ་ཁྱབ་སྤེལ་བྱེད་རོགས་གནང་། ད་ང་རང་ཡིན་པ་ཡིན་ནའི་བདུན་ཚིགས་དང་པོ་དེ་སླེབས་པ་ཡིན། ད་ལན་ང་49དེ་སླེབས་པ་ཡིན། བར་དུ་དེ་ཞེ་དྲག་སླེབས་ཡ་བྱུང་མ་སོང་། ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གིས་ཧ་ལས་པའི་ཕྱག་ལས་ཡག་པོ་གནང་ཡོང་དུས་སྒང་ལ་ང་ཚོ་ཡོང་དགོས་ཡ་གང་མི་འདུག་ཡིན་ན་ཡང་ད་ང་དེ་བདུན་ཕྲག་གཅིག་རྗེས་ལ་རྒྱ་གར་འགྲོ་གི་ཡོད། ཉི་མ་25རིང་ག་ལ་ལས་འགུལ་25ཡོད། སློབ་གྲྭ་ཁག་ཚོགས་པ་ཁག་དང་ལྟེ་གནས་ཁག་གསར་འགོད་པ་བྱས་བྱས་ཉི་མ་25ལ་ལས་འགུལ་25ས་ཆ་བརྒྱད་ཐམ་པ་འགྲོ་གི་ཡོད། ད་ནི་ང་བོད་པ་ཅིག་ཡིན་པའི་ཆ་ནས། གངས་ཅན་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་སློབ་མ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་མི་སེར་ཅིག་ཡིན་པའི་ཆ་ནས། ད་བློ་དགའ་རང་བཙན་གྱིས་སོ་སོའི་ལུས་སྲོག་འདི་འདྲའི་བློས་བཏང་ཐུབ་ཀྱི་ཡོད་པ་ཡིན་ན། ང་རང་བྱེད་དགོས་ཡ་དེ་བྱེད་ཀྱི་ཡིན་ཞེས་བྱས་ངས་2021ནས་ཞུས་པ་ཡིན། ད་ལན་བྱས་འགྲོ་ཡ་ཡིན། དེ་ནས་སྤྱི་ཟླ་10པ་ལ་ང་རྒྱལ་ཁབ་དྲུག་ལ་འགྲོ་གི་ཡོད། དེ་ནས་སྤྱི་ཟླ་11་12བྱས་བྱས་ང་རང་གི་འགན་ཡོད་བཞག་པ་འདི་ང་བྱེད་ཀྱི་ཡོད་ཞེས་ཞུ་ཡ་འདི་ཡིན་ད། ད་ང་ཚང་མ་ག་རེ་བྱེད་དགོས་འདུག་ཟེར་ན། ལས་འགུལ་སྤེལ་དགོས། རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་དགོས་ཀྱི་འདུག་ཨ་རིའི་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཁེ་ན་ཌ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཡུ་རོབ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་རྒྱ་གར་གྱི་གྲོས་ཚོགས་དང་རྒྱ་གར་གྱི་མི་མང་ལ་སྐྱེལ་དགོས་ཀྱི་འདུག་སྐྱེལ་བ་ལ་ད་ང་ཚོ་བོད་སྐད་ཐོག་ནས་བཤད་བསྡད་པ་ཡིན་ན་ཡག་པོ་ད་རེད། ད་ཕྱི་ལོགས་ཐོན་བྱས་ལས་འགུལ་སྤེལ་དགོས། ཨིན་ཇི་སྐད་ནས་སྤེལ་དགོས་ཀྱི་འདུག་འཇར་མན་སྐད་ནས་སྤེལ་དགོས་ཀྱི་འདུག་སི་པེ་ནིཤ། ཇ་པ་ནིས། ཧྥ་རེན་ཆི། ག་རེ་ཡིན་ནའི་སྐད་ནས་ལས་འགུལ་སྤེལ་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བློ་དགའ་རང་བཙན་གྱི་རེ་བ་བྱས་པ་ནང་བཞིན་སྐྱེལ་ཐུབ་པ་བྱེད་དགོས། འདི་སོང་ཙང་ད་བཀའ་མོལ་མང་པོ་ཞེ་པོ་གནང་རེད། ང་རང་རེ་བ་ལ་རེད། ད་ང་མི་ཆུང་ཆུང་ཅིག་ཟླ་བ་གཅིག་ལ་ཉི་མ་25ལ་ལས་འགུལ་25སྤེལ་ཐུབ་ཀྱི་ཡོད་ན། བོད་པ་རེ་རེ་གིས་ཁས་ལེན་བྱས། ལོ་གཅིག་ལ་ལས་འགུལ་10་10སྤེལ་ཐུབ་པ་ཡིན་ན། ད་ང་ཚོ་བྱང་ཨ་རི་ལ་50000ཡོད་ཟེར་གོ་རེད། བོད་མི་10000གིས་ལས་འགུལ་10། བོད་པ་རེ་རེ་གིས་ལས་འགུལ་10་10སྤེལ་ཐུབ་པ་ཡིན་ན་ལས་འགུལ་100000སྤེལ་ཐུབ་གོ་རེད། ཡུ་རོབ་ལ་བོད་མི་100000གིས་མི་རེ་རེ་གིས་ལས་འགུལ་10་10སྤེལ་བ་ཡིན་ན་100000སྤེལ་ཐུབ་གོ་རེད། རྒྱ་གར་ལ་དེ་འདྲ་གནང་བ་ཡིན་ན་ང་ཚོ་ལོ་གཅིག་ནང་ལ་300000སྤེལ་ཐུབ་གོ་རེད་ལས་འགུལ། ད་དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་འཁྱེར་ནས། དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་བྱས་འབད་བརྩོན་བྱས་ནས་ལས་འགུལ་སྤེལ་དེ་གལ་ཆེན་པོ་ཞིག་རེད་ཤག་ད་འཛམ་གླིང་ནང་ལ་ལས་འགུལ་300000སྤེལ་བ་ཡིན་ན་བོད་དོན་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་སླེབས་ཀྱི་རེད། ཨ་རི་གི་གྲོས་ཚོགས་ནང་ལ་སླེབས་ཀྱི་རེད། ཡུ་རོབ་གྲོས་ཚོགས་ནང་ལ་སླེབས་ཀྱི་རེད། རྒྱ་གར་ལ་སླེབས་ཀྱི་རེད། འདི་སོང་ཙང་ང་ཚོ་གི་བློ་དགའ་རང་བཙན་དཔའ་བོ་ཡིན་པ། བློ་དགའ་རང་བཙན་ག་རེ་ཡིན་པ། བོད་སྐད་ཐོག་ནས་གསུང་ཡ་ད་ཕལ་ཆེར་ཚ་མེད་ནས་ཡང་ཞེ་དྲག་ལྷག་མེད། ད་དེ་ནས་ང་ཚོ་མར་ཐོན་བྱས་ལས་འགུལ་སྤེལ་དགོས་འདུག་ཞེས་འབུལ་ཡ་ཞིག་གཙོ་བོ་འབོད་སྐུལ་ཞུ་ཡ་འདི་ཡིན། གང་ཟེར་ན་བློ་དགའ་རང་བཙན་གྱི་བློས་བཏང་དེ་ལབ་ཀྱི་འདུག་ད་བཤད་ཡ་ཞེ་དྲག་མི་འདུག་ངའི་སྐོར་ནས་སྡུག་བསྔལ་མ་བྱེད་རོགས་གྱིས། ལས་འགུལ་སྤེལ་རོགས་གྱིས་ཞུས་པ་རེད་བ། འདི་སོང་ཙང་ཁོ་རང་གིས་བློས་བཏང་གནང་དགོས་དེ་གནང་རེད། ང་ཚོ་ལ་རེ་བ་བཅོལ་རེད། རེ་བ་བཅོལ་བ་ནང་བཞིན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ད་ལྟ་ནང་བཞིན་མཐུན་སྒྲིལ་ཡོད་པའི་ཐོག་ནས་བོད་དོན་ཐོག་ནས་ལས་འགུལ་སྤེལ་ན་འབུམ་དང་འབུམ་འབུམ་སྤེལ་བ་ཡིན་ན་རེད་ད། ཏན་ཏན་རང་ང་ཚོ་ལ་བདེན་མཐའ་གསལ་གྱི་རེད། བློ་དགའ་རང་བཙན་ཟེར་བ་ནང་བཞིན་རེད། བོད་རྒྱལ་ཁབ་ལ་རང་བཙན་ཡིན་ན་ཡང་རག་ཐུབ་ཀྱི་རེད་ཟེར་ཁོ་རང་གི་མངོན་འདོད་ཡོད་པ་དེ་སྒྲུབ་ཡ་ལ་ང་ཚང་མས་འབད་བརྩོན་བྱེད་དགོས་རེད་ཞུ་ཡ་དེ་ཡིན། ད་དེ་ནི་ངས་ཚིག་གཅིག་གཉིས་ཨིན་ཇི་ནས་ཞུ་ཆོག་པ་བྱེད་རེད་བ། So today we are observing the 49th day of Lobga Rangzen's self-immolation for his sacrifice. At this very place, he burned himself. Before that, he left 6 minutes message for all of us to unite and fight for Tibet. Say you are Tibetan, not Uitsang, not Khampa, not Amdo, Tibetan, and work for the cause of Tibet. I was here a few days ago when the Gen Z protesters were gathered here. They all gave speeches, very impressive. And then some of us walked towards the Chinese consulate, and there we were shouting slogans. And one youth asked me, "Sisola, I have a question for you. We all are protesting here. The Chinese consulate is almost closed. All the windows are almost dark. Does it make any impact? Is it any useful?" That's what he asked me. And I told him, yes, there is no immediate impact because the Chinese consulate is closed. But there will be a long-lasting impact. Because for any freedom movement to succeed, the strategy should be out of four S. First, as a freedom movement, you must survive. Then you must strengthen. Then you sustain. Then you succeed. So we have survived for the last 68, 9 years. Now, Lobga Rangzen's sacrifice has strengthened our movement. He has galvanized Tibetans around the world. He has unified Tibetans around the world. He has brought attention to the cause of Tibet. So he has strengthened the cause. Now, we must sustain this. To sustain it, we must organize activities and events around the world. That is the only way we can fulfill the wishes of Lobga Rangzen. We can fulfill the wishes of all those Tibetans who committed self-immolation and the Tibetans in Tibet. So we must take action, not simply talk about it. So that's why I will urge all the students and youth gathered here and around the world to organize events. And if you are students now returning to college and high schools, start Students for Free Tibet or start Tibet Club in your schools and colleges. Invite speakers on Tibet. It can be monks, it can be lay people, it can be other leaders. Organize exhibitions on Tibet. Show movies on Tibet. Write articles in your school papers, in your college papers, and stand up and speak up for Tibet. As I said in Tibetan, if one Tibetan can organize 10 events a year, if 10,000 Tibetans organizes 10 events a year, that will be 100,000 events. in North America. Similarly, 100,000 events in Europe and 100,000 events in Asia. There will be 300,000 events all over the world on Tibet. That was the wish of Lobga Rangzen. He said, "Say I am Tibetan and organize and be active on Tibet." So I'll urge all of you to go to DC, to go to Ottawa, to go to Brussels, lobby different parliamentarians and say and clearly state that the China's ethnic unity law is meant to destroy Tibetan culture, Tibetan identity, Uyghur culture, Uyghur identity, Mongolian culture, so and so forth. We must associate Lobga Rangzen's sacrifice and self-immolation as a protest against the China's ethnic unity law, because that this law will be debated in America and Europe, around the world for coming years. And internally, we must end this ongoing debate that those who seek independence are against His Holiness. Those who seek Dhu Mai Lam or middle way are selling out our country. That debate should end, and we all must unite and fight for Tibet as a Tibetan. I hope the spirit that we have now, the sacrifice that Lobga has made, will continue to inspire us, and then we will move forward and regain freedom in Tibet and return of His Holiness the Dalai Lama to Tibet. Now, Lobga Rangzen has sacrificed for us. What we are doing is not for him. It's time we fight for Tibet. Thank you. ཐོག་མར་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛམ་གླིང་ཞི་བདེ་དེད་དཔོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་རང་ཚོ་བོད་རྒྱལ་ཁབ་བསྟན་སྲིད་མི་རིགས་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སོ་སོའི་སྲོག་དེ་རྒྱལ་ཁབ་མི་རིགས་འཐབ་རྩོད་རང་བཙན་སོ་སོའི་རྒྱལ་ཁབ་སླར་གསོའི་ཆེད་དུ་འདུག་བློས་བྱས་ནས། ད་དེ་རིང་ང་ཚོའི་བོད་པའི་གི་བརྩི་སྲོལ་ལམ་ལུགས་སྲོལ་གཞི་བཞག་གི་ཐོག་ནས་ད་དེ་རིང་བདུན་ཚིགས་བདུན་པ་ཡང་ན་ཞྭ་དགུ་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ལ་དེ་རིང་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ངས་བྱོན་པ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་ལྟ་དེ་རིང་མདང་དགོང་དགོང་དག་མཚན་ཆུ་ཚོད་11ནས་ད་ད་ལྟ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཡང་ན་སྤྱི་ཟུར་སྐུ་ངོ་བསྟན་འཛིན་འཇིགས་མེད་བྱས། ཨ་ནི་ད་ལྟ་ཨ་བུ་བློ་དགའ་དམ་པ་ཁོང་རང་གི་སྐུ་མཆེད་གཉིས་ཀ་དང་། ཨ་ནི་ད་ལྟ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ཚོགས་གཙོ་དབུ་རྒྱུན་ཟུར་པ་བསྟན་འཛིན་ཡེ་ཤེས། ཨ་ནི་ང་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་ཚོགས་གཙོ་ཚེ་རིང་ཆོས་འཕེལ། ང་ཚོ་ལྔ་འདུག་དྲུག་ང་ཚོ་དྲུག་འདུག་ཟེར་ནས་མདང་དགོང་མཚན་ཆུ་ཚོད་11ལ་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཐོན། ཨ་ནི་དེ་རིང་ཞོགས་པ་ཆུ་ཚོད་10དང་སྐར་མ་45འི་ཐོག་ལ་ད་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་ང་ཚོའི་བོད་པའི་གི་འབྲེལ་མཐུད་པ་ཡང་ན་ Tibet Special Coordinators Mister Ryan, Mister དགོངས་སེལ་ཞུ་ཡ་ད་དབྱིན་ཇི་ཏག་ཏག Mister Riley ཁོ་རང་དང་ཁོ་རང་མཉམ་པོ་མཇལ་འཕྲད་བྱས། ཨ་ནི་ཁོ་རང་ལ་ད་ང་ཚོའི་གི་ཉེ་ཆར་སྤྱིར་བཏང་ཁོ་རང་ང་ཚོའི་བོད་པའི་གནས་ཚུལ་ཆ་ཚང་ཞིག་མཁྱེན་གྱི་འདུག་དམ་པ་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་གནས་ཚུལ་ཆ་ཚང་ཞིག་མཁྱེན་གྱི་འདུག་ཨ་ནི་དང་འབྱོར་མ་ཐག་ཏུ་ཨ་ནི་ཁོང་ཨ་མི་རི་ཀ་གཞུང་གི་ངོས་ནས་ད་ལྟའི་ཨ་ནི་འདུག་ད་དཀའ་ངལ། ད་བོད་པའི་འཐབ་རྩོད་ཆེད་དུ་ལ་ང་ཚོའི་རྒྱལ་གཅེས་དཔའ་བོ་ཁོ་རང་གི་སྲོག་ཤོར་བ་ལ་ཁོ་ཚོས་ཀྱི་གདུང་སེམས་མཉམ་སྐྱེད་ཞུ་ཡས་རེད། ད་ནང་བཞིན་ང་ཚོའི་ངོས་ནས་ཡིག་ཆ་ཕུལ་ཡ་ལ་ངེས་པར་དུ་ཨ་མི་རི་ཀ་གཞུང་གི་ངོས་ནས་སླེབས་ལ་ཉེ་བ་ རྒྱ་ནག་གི་འགོ་དཔོན་ཞི་ཅིན་ཕིང་ཝ་ཤིང་ཊོན་ཌི་སི་ལ་འདུག་སླེབས་ཀྱི་ཡོད་རེད། དེ་སླེབས་པའི་སྐབས་ལ་ངེས་པར་དུ་སྲིད་འཛིན་ཌོ་ནལ་ཊམ་ངེས་པར་དུ་བོད་པའི་འཐབ་རྩོད་དང་བོད་པའི་གནད་དོན་སྒང་ལ་རྒྱ་ནག་གི་འགོ་དཔོན་ཞི་ཅིན་ཕིང་གི་མཉམ་པོ་ལ་སྐད་ཆ་བཤད་དགོས་ཀྱི་འདུག་ལབ་གཙོ་བོ་འདི་གཞི་བཞག་པའི་ཐོག་ནས། རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་བསྟན་སྲིད་མི་རིགས་སོ་སོའི་འཐབ་རྩོད་ཆེད་དུ་ལ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཆ་ཚང་གི་སྲོག་གི་འགན་དེ་རྒྱ་ནག་གཞུང་གིས་ངེས་པར་དུ་འཁྱེར་དགོས་རེད། དམིགས་བསལ་གྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སྐུ་ལུས་མེར་སྲེག་བཏང་ཡ་དེ་བོད་པའི་གི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་དེ་རྒྱ་ནག་གིས་འགན་འཁྱེར་དགོས་རེད་ལབ་ནས་ཚིག་ཐག་མཐོན་པོའི་ཐོག་ནས་ང་ཚོས་ཞུ་ཡ་བྱུང་སོང་། དེ་དང་མཉམ་པོ། དེ་དང་མཉམ་པོ་ད་ཨ་མི་རི་ཀའི་གཞུང་ངོས་ནས་ད་ལྟ་བར་དུ་ང་ཚོས་ད་ང་རང་ཚོ་ལུང་པ་ཤོར་བྱས་ནས་ལོ་70་ལྷག་ཅིག་འགྲོ་གི་རེད། ཨ་མི་རི་ཀའི་གཞུང་ངོས་ནས་ང་ཚོའི་གཙོ་བོ་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་རེད། ད་ནང་བཞིན་ང་རང་ཚོ་བོད་རིགས་ག་བ་ལ་ཨ་མི་རི་ཀ་ག་བ་བཞུགས་ཡོད་ན་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ངས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ངའི་བོད་མི་ཚང་མའི་ཚབ་ཞུས་ཏེ་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་བྱུང་སོང་ལབ་ནས་ཞུ་ཡས་ཡིན། ད་ད་ལྟ་དེ་རིང་ཞར་ཁུ་ཚར་འགྲོ་གི་ཡོད་རེད་དེ། ཡིན་ནའི་དེ་རིང་ང་ཚོ་རྒྱལ་ཁབ་རང་བཙན་སླར་གསོ་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ཁ་སང་ཁ་ཅིག་གིས་དེ་རིང་ནས་འདུག་ཚར་བ་འདྲ་བོ་ཅིག་སྐད་བཤད་ཀྱི་འདུག་ང་འདི་ཁྱོན་ནས་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་དྲན་གྱི་འདུག་དཔའ་བོ་ཁོ་རང་གིས་སོ་སོའི་སྲོག་བློས་ཏེ་བོད་རང་བཙན་སླར་གསོ་བྱེད་དགོས་འདུག་ལབ་ཡོད། ད་འདི་དཔེ་གསལ་བོ་རེད། དེ་ཡིན་ཙམ་པ་ལ་དེ་རིང་འདུག་ཞར་ཁུ་ཚར་ནས་ང་ཚོ་དེ་ལས་ཀ་སྒྲུབ་པ་དེ་ནི་མ་རེད། དེ་ཡིན་ཙམ་པ་ལ་ངེས་པར་དུ་ནིའུ་ཡོག་ཁུལ་ཡིན་ན་རེད། ང་རང་ཚོ་བོད་རིགས་བཙན་བྱོལ་ག་བ་བཞུགས་ཡོད་ན་སོ་སོའི་འགན་འཁྱེར་བྱས་ནས་སོ་སོའི་ཐབས་བཀོད་ནང་ལོགས་ལ་མུ་མཐུད་ནས་ལས་ཀ་བྱེད་དགོས་རེད་ལབ་ནས་འདི་ངས་དེ་རིང་འདི་སྡིངས་ཆ་ཐོག་ནས་ཞུ་འདོད་བྱུང་། དེ་དང་མཉམ་པོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་ང་ཚོའི་གི་ད་ཁ་སང་རྒྱལ་གཅེས་དཔའ་བོ་ཁོ་རང་གིས་རྒྱལ་ཁབ་དང་མི་རིགས་ཆེད་དུ་འདུག་སྲོག་བློས་བཏང་བྱས་མ་ཐག་ཏུ་ང་ཚོའི་གི་དང་པོ་གདུང་སེམས་མཉམ་སྐྱེད་བྱས་རེད། ད་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་89་འཛམ་བུ་གླིང་ཁྱོན་ཡོངས་ལ་ཡོད་རེད། གཙོ་བོ་རྒྱ་བོད་འབྲུག་གསུམ་བཅས་ཕྱི་གི་ཡུལ་གྲུ་ཁག་ཆ་ཚང་ཡོད་དུས་ང་ཚོས་ལས་འགུལ་སྣ་མིན་སྣ་ཚོགས་བརྩམས་བྱས་ནས་ད་ང་ཚོའི་གི་ད་ལྟ་ཉེ་ཆར་སྤྱི་ཟླ་7་པའི་ཚེས་18་ནས་འགོ་བཙུགས་བྱས་ནས་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་དེ་ང་ཚོའི་གི་འཛམ་བུ་གླིང་ཁྱོན་ཡོངས་ལ་བྱས་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་འགོ་བཙུགས་ཡས་དེ་བཞུགས་སྒར་རྡ་རམ་ས་ལ་ནས་འགོ་བཙུགས་ཡོད་རེད། ཨ་ནི་སང་ཉིན་ད་རྒྱ་གར་ནས་ཉི་མ་33་འདུག་ཚར་འགྲོ་བ་རེད། ཉི་མ་34་དེ་ང་ཚོ་དེ། ཨ་མི་རི་ཀ་གི་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་རང་ལ། ཇི་སྲིད་མཉམ་འབྲེལ་རྒྱལ་ཚོགས་ནས་དེ་ལ་མི་གཅིག་མ་ཡོང་བར་དུ་ལ་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་དགོས་རེད་ལ་འདི་གསལ་བོ་ཞུ་ཡས། དེ་ཡིན་ཙམ་པ་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་འདྲ་འདུག་བོད་རིགས་སྤུན་ཟླ་ཡོངས་ཀྱིས་སོ་སོའི་འགན་འཁྱེར་བའི་ཐོག་ནས་དེ་ལ་ངེས་པར་དུ་མཉམ་ཞུགས་བྱེད་རོགས་བྱེད་ལ་ཞུ་ཡས་ཡིན། ང་ཚོས་མཉམ་ཞུགས་བྱས་ནས་ཚང་མས་གཅིག་སྒྲིལ་གྱི་ནུས་པ་བཏོན་བྱས་ནས་རྒྱ་ནག་ལ་ད་ལན་གསལ་བོ་བྱས་ཏེ་དེ་ནས་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་འདི་ལ་མི་གཅིག་འབབ་དགོས་རེད་ད། ང་ཚོའི་རྒྱལ་ཁབ་ཆེད་དུ་ལ་ང་ཚོའི་དཔའ་བོ་སྲོག་ཤོར་ཡོད། དེ་ཙམ་པ་ངེས་པར་དུ་ཚང་མས་འགན་འཁྱེར་བྱས་ནས་ཕྱར་གྲུ་མཉམ་འདེགས་ཞུ་ཡས་རེད། ལས་འགུལ་ག་འདྲས་ཤིག་སྤེལ་ན་མཉམ་ཞུགས་གནང་ཡས། ད་ལྟ་བར་དུ་ཉི་མ་ད་སང་ཉི་མ་50་ཆགས་འགྲོ་གོ་ར། ཉི་མ་50་ཆགས་འགྲོ། ཉི་མ་50་ནང་ལོགས་ང་ཚོའི་བོད་པའི་གི་གནས་ཚུལ་དེ་འཛམ་བུ་གླིང་ལ་ཁྱོན་ཡོངས་ལ་ཁྱབ་ཐུབ་ཡས་དེ་གཙོ་བོ་རྒྱལ་གཅེས་དཔའ་བོ་ཁོ་རང་གི་སྲོག་ཡོད་བློས་རེད་དེ། ཡིན་ནའི་ང་ཚོའི་བོད་པའི་འགན་འཁྱེར་བྱས་ནས་ལས་འགུལ་སྤེལ་ས་ལ་ལས་འགུལ་སྤེལ། སྐད་འབོད་རྒྱག་ས་ལ་སྐད་འབོད་རྒྱག་ཞུ་གཏུག་བྱེད་ས་ལ་ཞུ་གཏུག་བྱེད་ཅིང་ང་ཚོས་ཕྱར་གྲུ་མཉམ་འདེགས་བྱས་ནས་ཆིག་སྒྲིལ་གྱི་ནུས་པ་བཏོན་བྱས་ནས། རྒྱ་ནག་གཞུང་ད་ལྟ་ཚ་ཚ་འུར་འུར་བྱས་ནས་བོད་པའི་དོ་སྣང་ཡང་བསྐྱར་ཤུགས་ཆེ། སྤྱི་ཚོགས་དྲ་རྒྱ་ནས་ང་ཚོ་ཚང་མས་མཐོང་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་གཟིགས་དེ་ལྟ་ད། རྒྱ་ནག་གཞུང་གིས་མཆན་ག་འདྲས་བརྒྱབ་གནང་གི་འདུག་འདྲ་མི་འདྲ་བྲིས་ཡོང་གི་འདུག་དེ་ཚོ་དཔེ་གསལ་བོ་རེད། ང་ཚོས་ལས་འགུལ་སྤེལ་བྱས་ནས་ཁོ་ཚོ་འདི་ལ་ཁོ་ཚོ་ལ་ཕོག་གི་ཡོད་བ། ང་ཚོས་ཁོ་ཚོ་ལ་མིག་ནང་ཚེར་མ་བཙུགས་པ་ནང་བཞིན་ང་ཚོས་ཀྱིས་ཁོ་ཚོ་ལ་དོགས་སེལ་བཟོ་གི་ཡོད་པ་དཔེ་གསལ་བོ་རེད། དེ་ཙམ་པ་ངེས་པར་དུ་སང་ཉིན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ང་ཚོས་དེ་ལ་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་འགོ་བཙུགས་གནང་གི་ཡོད། དེ་དུས་ངེས་པར་དུ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཚང་ནས་དེ་ལ་མི་གཅིག་མ་སླེབས་བར་དུ་ང་ཚོ་ཆ་ཚང་དེ་ཨ་མི་རི་ཀ་ལ་བཞུགས་མཁན་བོད་རིགས་ཆ་ཚང་འགན་འཁྱེར་དེ་མཉམ་ཞུགས་བྱེད་རོགས་བྱེད་ལ་ཞུ་ཡ་ཡིན། ད་འདི་ལ་འདུག་བྱས་ནས་ད་ང་ཚོས་ཇི་སྲིད་སོ་སོའི་རྒྱལ་ཁབ་སླར་གསོ་བོད་རང་བཙན་སླར་གསོ་མ་ཆགས་བར་དུ་ང་ཚོ་ལས་འགུལ་སྤེལ་དགོས་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་དམ་བཅའ་བརྟན་པོ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དམིགས་ཡུལ་དོན་ཚན་བཞི་གཞི་བཞག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། དང་ཤོས་དེ་སོ་སོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་ཐོག་ནས་བོད་བསྟན་སྲིད་མི་རིགས་ཆེད་དུ་ལས་ཀ་བྱས་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དང་པོ་ཆགས་བསྡད་ཡོད་རེད། དམིགས་ཡུལ་གཉིས་པ་དེ་ཆོལ་ཁ་དབྱེ་མེད་ཆོས་ལུགས་དབྱེ་མེད་ལུང་ཚན་ཕོ་མོ་དབྱེ་བ་ཚང་མ་སྤངས་པའི་ཐོག་ནས་ང་བོད་པ་ཡིན་ལབ་ནས་འགན་འཁྱེར་དགོས་ཡ་དེ་གཞོན་ནུ་ལྷན་ཚོགས་དམིགས་ཡུལ་གཉིས་པ་དེ་ཆགས་བསྡད་ཡོད་རེད། གསུམ་པ་དེ་ང་རང་ཚོ་ལ་ཡོད་བསྡད་པ་བོད་པ་ལ་ཁྱད་ཆོས་སོ་སོའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་དགོས་ཡ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་གསུམ་པ་དེ་ཆགས་བསྡད་ཡོད་རེད། དམིགས་ཡུལ་བཞི་པ་དེ་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ལ་རང་བཙན་གཙོ་བོ་བཞག་པ་དང་སོ་སོའི་རྒྱལ་ཁབ་སླར་གསོ་བྱེད་ཆེད་དུ་སོ་སོ་སྲོག་ཡོན་ཆོད་ཤོར་དགོས་ན་འདི་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ཡ་དེ་འདི་རེད། འདི་དོན་ཚན་གཞི་བཞག་ཐོག་ནས་ང་རང་ཚོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་ལྟ་བར་དུ་ཕྱག་ལས་སྣ་མིན་སྣ་ཚོགས་གནང་ཡོད་རེད། ད་མི་རབས་རྒན་པས་མཁྱེན་གྱི་རེད། གཞོན་པས་མཁྱེན་གྱི་མེད་ན། ད་ལྟ་བར་དུ་སོ་སོའི་རྒྱལ་ཁབ་སླར་གསོའི་ཆེད་དུ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་འཛམ་བུ་གླིང་ཁྱོན་ཡོངས་ལ་སྤོབས་པ་མཐོན་པོ་བྱས་ནས། ཇི་སྲིད་བོད་རང་བཙན་མ་ཐོབ་བར་དུ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ལ་ནི་དཔེ་གསལ་བོ་རེད། དེ་ཙམ་པ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ད་ལྟ་བར་དུ་གཟི་བརྗིད་ཆེན་པོ་བྱས་ནས་འགྲོ་བསྡད་ཡ་དེ་བོད་རིགས་མང་ཚོགས་རང་གི་རྒྱབ་སྐྱོར་ལ་བརྟེན་ནས་ཆགས་བསྡད་པ་ཅིག་རེད་ལབ་ནས་གསལ་བོ་ཞུ་འདོད་བྱུང་། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་ལ་ཕྱི་རྒྱལ་གྱི་རོགས་ཚོགས་རོགས་དངུལ་ཞུ་མྱོང་ཡོད་མ་རེད། དེ་ག་རེ་གསལ་བོ་ལབ་ན། ཇི་སྲིད་སོ་སོའི་རྒྱལ་ཁབ་སླར་གསོ་མ་ཆགས་བར་དུ་ལ་མི་ཡིན་ན་རེད། རྒྱུ་ཡིན་ན་རེད། ཚང་མ་ང་རང་ཚོ་བོད་པ་རང་གིས་འགན་འཁྱེར་དགོས་རེད་ལབ་དེ་དེ་དམ་བཅའ་བརྟན་པོ་ཡིན་པའི་ཐོག་ནས་ད་ལྟ་བར་དུ་ག་ཚོད་གཟི་བརྗིད་མཐོན་པོ་ཞིག་ནས་འགྲོ་ཐུབ་པའི་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱིས་སོ་སོའི་གི་ནུས་པ་སྤུངས། མི་རྒྱུ་ཡོད་ས་ལ་རྒྱུ་སྤུངས། དུས་ཚོད་ཡོད་ས་ལ་དུས་ཚོད་དང་ལས་འགུལ་སྤེལ་མཁན་གྱི་ལས་འགུལ་སྤེལ་བྱས་ནས་འདུག་འགྲོ་བསྡད་དགོས་རེད། དེ་ཙམ་པ་ལ་མ་འོངས་པ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རྒྱུན་སྐྱོང་ཡོང་ཡ་རེད། འཐབ་རྩོད་ནང་ནུས་པ་ཤུགས་ཆེན་པོ་སྤེལ་ཡ་ལ་ང་རང་ཚོ་བོད་རིགས་ཆ་ཚང་གི་རྒྱབ་སྐྱོར་དགོས་རེད། དེ་ཕྱིར། དེ་ཡིན་དུས་ཙམ་པ་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་གཙོ་བོ་ཞུ་ཡ་ད་ང་ཚོས་ད་ལྟ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ང་ཚོས་ལས་འགུལ་སྣ་མིན་སྣ་ཚོགས་བརྩམས་བསྡད་ཡོད་རེད། སང་ཉིན་ང་ཚོ་དེ་ཟས་བཅད་ངོ་རྒོལ། རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ། ཞོགས་པ་ཆུ་ཚོད་7་པ་ནས་ཞོགས་པ་ཆུ་ཚོད་7་པ་ཆུ་ཚོད་24་རིང་ལ་འདུག་ཉི་མ་རེ་རེ་ལ་ང་ཚོ་མི་མང་ཆ་ཚང་ལ་གོ་སྐབས་རག་ཡ་ཆེད་དུ་ལ་ང་ཚོའི་གི་མི་མང་པོ་མེད་པ་བྱས་མི་བདུན་ལས་ཉུང་བ་ཉི་མ་གཅིག་ལ་དེ་ནས་ང་ཚོས་བཟོས་ནས་བཞག་ཡོད། དེ་རྒྱུན་མཐུད་ནས་འགྲོ་ཡ་ཆེད་དུ་ལ་ཨ་ནི་གལ་སྲིད་སོ་སོ་དུས་ཚོད་ཁོམ་པ་སོ་སོ་དུས་ཚོད་བཏང་ཐུབ་མཁན་ཡོད་ན་ངེས་པར་དུ་ང་ཚོ་ད་ལྟ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ལ་འབྲེལ་བ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། མཐའ་དོན་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཞིང་བོད་ཀྱི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་བཅས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། ཆོས་ཀྱི་ཡུལ་གྱི་མཐོང་སྣང་གི་དུས་ན་གང་དག་ཙམ། དེ་དག་ཐམས་ཅད་ཉེ་རིང་ཐོགས་པ་མེད་པར་འབྱོར་གྱུར་ཅིག། སྟོང་པའི་ངང་ལས་ཡང་ལས་རླུང་གི་དཀྱིལ་འཁོར་དངོས་པོ་བཞི་ཡི་རྣམ་པ་དེ་ཉིད་སེམས་དཔའ་དེའི་ཨ་ལས་མུན་པར་གྱུར་པ་སངས་རྒྱས་སྤྱན་དང་ཨ་ལས་མཐུན་པ་དེའི་ནང་གི་ཞལ་དུ་འབྲུ་ལེན་བྱེད་པའི་བ་ལང་གི་ཞལ་ཀུན་བཟང་མ་ནོར་ཨ་ལས་ཆེ་ཞལ་ཏེ་བཟང་མ་ནོར་དང་ད་ལས་བྱེད་པའི་གླང་པོ་ཆེའི་ཞལ་ཏེ་ཕྱག་ནོར་གང་ལས་བྱེད་པའི་ཟླ་བའི་ཞལ་གཡས་བཙུན་མོ་གཡུ་བཟོ་བ་ལས་བྱེད་པའི་མིའི་ཞལ། ཞལ་དུ་ལ་ལས་བྱུང་བའི་འབྲས་ཆན་མེ། ནོར་ནག་དང་བ་ལས་བྱུང་བའི་ར་ཏ་རེ། ནོར་ལྗང་དང་བ་ལས་བྱུང་བའི་རྒྱལ་མཚན་དཀར་པོ་བཞི། ཆུ་ཤ་དང་ཐ་ལས་བྱུང་བའི་དཀར་པོ་མེ། གཡུ་བཟང་བ་ལས་བྱུང་བའི་འབྲས་ཆན་མེ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ་གསུམ། དེ་ནས་མདུན་དུ་གསལ་བར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་ལྷོ་ལ་བབས་པས་ལྷོ་ཡུལ་མེ་འབར། དེ་བས་སེར་སྣ་ཞི་ཞིང་འཁོར་བར་འགྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་ཐུགས་ཀྱི་གསུང་ཐུགས་ཀྱི་ཐུགས་ཐུགས་ཀྱི་ནང་ཀུན་ནས་ཡི་གེ་རེ་ཞིག་བསྡུས་པ་རྣམས་ཐུགས་ཀར་ཧཱུྃ་ལས་བྱུང་བའི་ཧཱུྃ་གི་ཁ་དོག་དྲི་འདོད་ཀྱི་ཆོས་ཀྱང་དེ་བདུད་རྩི་ཐོབ་པར་དབང་གིས་མ་གོ་འཕེལ་ཞིང་འཕེལ་བར་འགྱུར། རྡོ་རྗེ་བདག་ཉིད་ ཡང་དག་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། ས་བཅུ་ལམ་མིན་ཚོགས་རྣམས་ཉེར་སྦྱར་བས། དབང་པོ་དབང་དུ་གསོལ། ཨོ་རྒྱན་འཛིན་ང་དང་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་ཉེར་སྦྱར་བས། ཨེ་མ་ཧོ། ཐམས་ཅད་ཆར་བཞིན་དབང་དུ་གསོལ། ཨོ་རྒྱན་འཛིན་ང་དང་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། ཚོགས་རྣམས་ཉེར་སྦྱར་བས། དབང་པོ་ཨེ་མ་ཧོ། ཁྲུས་ལྡན་ཆར་བཞིན་དབང་དུ་གསོལ། ཨོ་རྒྱན་འཛིན་ང་དང་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་ཉེར་སྦྱར་བས། དབང་པོ་འདོད་དགུའི་དཔལ་ལ་རོལ་པའི་སེམས་ཅན་ནི། ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག། ཡིག་འབྲུ་ཚར་གཉིས་འདོན་ཡིན་དང་པོ་ལ་མ། ཨོ་རྒྱན་འཛིན་ང་དང་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ། ས་བཅུ་ལམ་མིན་ཚོགས་རྣམས་ཉེར་སྦྱར་བས། དབང་པོ་ཨཱཿཧཱུྃ་འདོད་དགུའི་དཔལ་ལ་རོལ་པའི་སེམས་ཅན། ཨེ་མ་ཧོ། བྱིན་རླབས་ཆར་བཞིན་དབང་དུ། ཨོ་རྒྱན་འཛིན་ང་དང་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ། ཡི་དམ་ལྷ་ཚོགས་འཁོར་བཅས་ཉེར་སྦྱར་བས། དབང་པོ་ཨཱཿཧཱུྃ་འདོད་དགུའི་དཔལ་ལ་རོལ་པའི་སེམས་ཅན། ཨེ་མ་ཧོ། དངོས་གྲུབ་ཆར་བཞིན་དབང་དུ། ཨོ་རྒྱན་འཛིན་ང་དང་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ། དཀོན་མཆོག་རིན་ཆེན་ཚོགས་རྣམས་ཉེར་སྦྱར་བས། དབང་པོ་ཨཱཿཧཱུྃ་འདོད་དགུའི་དཔལ་ལ་རོལ་པའི་སེམས་ཅན། ཨེ་མ་ཧོ། དམ་ཆོས་ཆར་བཞིན་དབང་དུ། ཨོ་རྒྱན་འཛིན་ང་དང་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་ཉེར་སྦྱར་བས། དབང་པོ་ཨཱཿཧཱུྃ་འདོད་དགུའི་དཔལ་ལ་རོལ་པའི་སེམས་ཅན། ཨེ་མ་ཧོ། ཕྲིན་ལས་ཆར་བཞིན་དབང་དུ། ཨོ་རྒྱན་འཛིན་ང་དང་ཤཱཀྱ་བཞིན་ལགས་པའི། ཟག་མེད་བདུད་རྩིའི། ནང་ནས་སྟོན་པར་ཁྱོད་ཀྱི་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དང་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་འདྲེན་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་གྲོལ་བར། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་ཤིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ། བྱས་པ་གང་རྣམས་གྲུབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་སྦྱང་བར། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་དང་མཚུངས། ཇི་ལྟར་པདྨ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁའི་ཐོགས་པ་མེད་ལྟར། ཞིང་གི་ཆུ་དང་ཆུ་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར། བདེ་བ་འདི་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་རྣམས་སྟོན་པར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར། ལུས་དང་ངག་དང་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་རྣམས་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་ཅིང་། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་ སངས་རྒྱས་གསེར་གྱི་འབར་བའི་མགོ་བོ་རྣམས། མངོན་སུམ་རྟག་ཏུ་བདག་གིས་མཇལ་བ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་བྱ་ཕྱིར། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་མཛད་ཅིང་། བྱང་ཆུབ་སྤྱོད་པ་མྱུར་དུ་རྣམ་པར། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡུལ་ལྡན་ཀུན་གྱི་མི་ཟད་མཛོད་གྱུར། དེ་བཞིན་དེ་ན་དེ་ཉིད་ཤེས་རྣམས་ཏེ། ཤེས་དེ་བསམ་གྱིས་མི་ཁྱབ་སངས་རྒྱས། སངས་རྒྱས་སྲས་བཅས་ཡུལ་ན་བཞུགས་པ་ལ། བྱང་ཆུབ་སྤྱད་པ་སྤྱོད་ཅིང་ལྟ་བར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་དང་ཆོས་ལ་དུས་གསུམ་མཚན་ཉིད། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་བརྒྱ། སློབ་པར་འདི་བྱེད་གསོལ་བ་འདི་བྱེད་བསམ་པ། སེམས་ཅན་རྣམས་ཀྱི་ཤ་རྣམས་པདྨ་མཚུངས་པར། མཆོག་དང་དགྱེས་པར་འབུལ་ལ་རིངས་པར་མཛོད་ཅིག་འོངས་པ་དེ་དུ། གང་གི་མཐུ་ཡིས་སྡུག་བསྔལ་ཐམས་ཅད་དང་བྲལ་དགའ་བས་མཆོག་བྱིན། འགྲོ་བ་ཀུན་ནས་ཡོངས་ཀྱི་བྱང་ཆུབ་སེམས་དཔའ་བདེ་བ་སྐྱེད་གྱུར། བསོད་ནམས་བསོད་པའི་སྦྱིན་པ་ཉིད་མེད་པར་སྦྱིན་པ་བྱེད་ཅིང་། ཆོས་ཀྱི་ལྷ་བརྒྱ་མཆོད་པས་བདག་གི་ཞབས་ཀྱི་པདྨ་ལ་མཆོད། ས་ཀྱི་ལྷ་མཆོད་དབུ་ལ་མ་ཐོགས་རྡོ་མེད་རྡོ་རྗེ་ཆར་པ། གང་ཚེ་ཡིད་འོང་ལྷ་མོ་དོན་འདྲ་བསྟོད་དབྱངས་སྒྲོག་ལྡན་འདི་འདོད། པའི་མདོ་ནི་སེམས་ཉིད་ཕྱག་རྒྱ་འདོན་པར། དེ་ལྟར་བདག་གིས་དགེ་བའི་ཀུན་ཏུ་བསགས། བྱང་ཆུབ་སེམས་དཔའ་འབྲེལ་བ་མེད་འདྲེན་བདེ་བ། གསེར་ཕྲེང་དྲི་ཕྲེང་སེམས་ཀྱི་ཉེ་བ་དེ་དག་མངོན་པར། དུད་འགྲོ་རྣམས་ནི་གཅིག་ལ་ལྟ་བའི་ཉེས་དང་བྲལ་བར། བླ་མེད་སྒྱུ་འཕྲུལ་གྱི་དེ་རྣམས་ཀྱི་འབྲེལ་བ། ཁོ་མོ་འཛིན་པའི་འཛིན་པ། ཕྱག་ན་འབར་བའི་འོད་ཀྱིས་ཡི་དྭགས་རྣམས་ནི་རྡོ་རྗེ། ཆོས་ཀྱི་རྟག་ཏུ་གཟིགས་པར། ལོང་བ་རྣམས་ཀྱི་གཟུགས་དང་ཡོད་པའི་རྟག་ཏུ་སྒྲ། བླ་མེད་སྒྱུ་འཕྲུལ་སྒྲོན་མ་རྣམས་མི་འཛིན་པར། སྐྱེ་དགུ་རྣམས་ཀྱི་གོས་དང་། བཀྲེན་པ་རྣམས་ཀྱི་ཟས་དང་། སྐོམ་པ་རྣམས་ཀྱི་ཆུ་དང་། བཏུང་བ་ཆེན་པོ་དང་། བཀྲེན་པ་རྣམས་ཀྱི་ནད་དུ། མྱ་ངན་ཉམ་ཐག་ཀུན་ཏུ། ཡིད་ཆེས་རྣམས་ཀྱང་ཡིད་དུ། བརྟན་པ་ཕུན་སུམ་ཚོགས་པར། སེམས་ཅན་ནད་པ་ཇི་སྙེད། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་འདི་མ་ལུས། སྣ་ཚོགས་འབྱུང་བ་མེད་པར། ཤེས་པ་རྣམས་ནི་གྲོལ་བར། ཐོགས་མེད་རྣམས་ནི་དོན་ལྡན། སེམས་ནི་ཕན་ཚུན་ཉིད་གྱུར། འབྲས་བུ་དག་ནི་ཐམས་ཅད། ཕྱོགས་རྣམས་ཐམས་ཅད་གང་གི་དོན་དུ་འགྲོ་ཞིང་། དེ་ནས་མོས་གུས་གྲོལ་གྱུར། གྲོལ་ཅིང་ཞུགས་པ། ཡིད་ལ་བསམ་པ་གྲོལ་གྱུར། དེ་ཡི་མངོན་དུ་ནི། མྱ་ངན་ལ་ཀུན་སྦྱངས་པ། འབྲས་བུ་དག་དང་བྲལ་གྱུར། ཆོས་ཀུན་རྟག་ཏུ་གཉིས་མེད། མི་ངལ་བདེ་ལ་འདུད་པར། དགོས་ཚུལ་བླ་མེད། བདེན་པ་རྒན་པོ་ཀུན། གཉིད་ལོག་མྱོང་བྱེད་རང་མྱོང་། སླར་གསོ་བར་བྱེད་པར། མི་ལྡན་ཀུན་ལས་ཐར་པ། བསྟན་དང་ཤེས་རབ་བརྩོན་ལྡན། ལས་དང་སྤྱོད་པ་འཕེལ་དང་། རྟག་ཏུ་ཚེ་རབས་དྲན་པར། སངས་རྒྱས་ནམ་མཁའ་མཛོད་ཀྱི། ལོངས་སྤྱོད་བྱ་བ་མེད་པར། སེམས་པ་མེད་ཅིང་སེམས་མེད། རང་དབང་དུ་ནི་གྱུར་པར། སེམས་ཅན་སེམས་ཀྱི་ཆུང་ངུ། དེ་དག་སེམས་ཅན་ཆེན་པོ། ཁ་དོག་རྒྱལ་ཁམས་སོགས་ནས། སྣ་ཚོགས་ཕུན་སུམ་ཚོགས་གྱུར། དེ་དག་བྱེད་པ་ཉིད་གྱུར། མ་རབས་རྣམས་ནི་རྡུལ་དུ། ང་རྒྱལ་དག་ཀྱང་བཅོམ་པར། བདག་གི་བསོད་ནམས་འདི་ཡིས། སེམས་ཅན་ཐམས་ཅད་མ་ལུས། སྡིག་པ་ཐམས་ཅད་སྤངས་ནས། རྟག་ཏུ་དགེ་བ་བྱེད་པར། བྱང་ཆུབ་སེམས་དང་མི་འབྲལ། བྱང་ཆུབ་སྤྱོད་ལ་ཞུགས་པ། སངས་རྒྱས་རྣམས་ཀྱིས་ཡོངས་སུ། བདུད་ཀྱི་ལས་རྣམས་སྤང་བར། སེམས་ཅན་འདི་དག་ཐམས་ཅད། ཚེ་ཡང་དཔག་མེད་རིང་བར། རྟག་ཏུ་བདེ་བར་མཛད་གྱུར། ཆེ་བའི་སྒྲ་དབྱངས་སྒྲོག་པ། དཔག་བསམ་ཤིང་གི་རྒྱལ་མོས། སངས་རྒྱས་དང་ནི་སངས་རྒྱས། ཆོས་ཉིད་གྲུབ་པས་གང་བ། ཕྱོགས་རྣམས་ཐམས་ཅད་གང་བ། མཚན་མ་ལ་སོགས་མེད་པ། ལག་མཐིལ་འདྲ་མཉམ་མེ་ཏོག་རང་བཞིན་འཇམ་པར་གནས་གྱུར། འཁོར་གྱི་དཀྱིལ་འཁོར་ཡོངས་བསྐོར། བྱང་ཆུབ་སེམས་དཔའ་མང་པོ། ནམ་མཁའི་ལེགས་པའི་ས་སྟེང་། བརྒྱན་པར་མཛད་པའི་མཆོག་གྱུར། རིན་ཆེན་ཀུན་གྱི་ཆར་དང་། ཤེལ་དང་འོད་ཟེར་ཐམས་ཅད། ནམ་མཁའ་ལས་ཀྱང་སྤྲུལ་ཅིང་། རིམ་ལྔས་ཁྱབ་པར་སྟོན་པར། དེ་དག་རྟག་ཏུ་སངས་རྒྱས། སངས་རྒྱས་སྲས་དང་བཅས་གྱུར། མཆོད་པའི་སྤྲིན་ནི་མཐའ་ཡས། འགྲོ་བའི་སློབ་མར་གྱུར་པར། སླར་ཡང་དུས་གསུམ་ཆར་འབེབས། ལུང་རྟོགས་ཕུན་སུམ་ཚོགས་པར། རྒྱལ་པོ་ཆོས་བཞིན་བྱེད་གྱུར། འཇིག་རྟེན་དག་ཀྱང་དར་བར། སྨན་རྣམས་མཐུ་དང་ལྡན་པ། ས་རྣམས་བདེ་སྐྱིད་འགྲུབ། མཁའ་འགྲོ་སེར་པོ་ལ་སོགས། ཉིད་ཀྱི་སྲས་དང་ལྡན་གྱུར། སེམས་ཅན་འགའ་ཡང་སྡུག་བསྔལ། ཉིད་དང་ཉེ་བར་མ་གྱུར། འགའ་ཡང་ཡིད་མི་བདེ་བ། གཙུག་ལག་ཁང་རྣམས་བླུགས་པ། ཁ་ཏོན་བྱིན་གྱིས་བརླབས་ནས། རྟག་ཏུ་དགེ་འདུན་མཐུན་པ། དགེ་འདུན་དོན་ཡང་འགྲུབ་པར། བསླབ་པ་ནོད་པའི་དགེ་སློང་། དཔེ་བ་དང་བཅས། སྐྱེ་བ་ཐམས་ཅད་ཕངས་མེད་དུ། སྲིད་ནས་ལས་རུང་གང་གྱུར། དགེ་སློང་མ་རྣམས་གཉིས་ལྡན་ཞིང་། ལྷ་དང་སྟོན་པ་འཕགས་མ། དེ་བཞིན་རང་སངས་ཐུགས་རྗེ་བརྩེ་བས་ཡིད་བྱུང་། རྟག་ཏུ་སྡིག་པ་སེལ་ཞིང་། བདེ་འགྲོ་དག་ཀྱང་ཐོབ་གྱུར། སླར་ཡང་དུད་འགྲོར་མི་སྐྱེ། རྒན་པ་རྣམས་ནི་བཀུར་བ་དང་། བསོད་སྙོམས་དག་ཀྱང་རྙེད་པར། ཆོས་ནི་ཡོངས་སུ་དག་པ། ཕྱོགས་རྣམས་ཀུན་ཏུ་གྲགས་པར། ངན་སོང་སྡུག་བསྔལ་མི་འབྱུང་། དཀའ་བ་སྤྱད་པ་མེད་པར། ལྷ་བས་ལྷག་པའི་མི། དེ་དག་སངས་རྒྱས་མྱུར་དུ། སེམས་ཅན་ཀུན་གྱི་སླད་མ། སངས་རྒྱས་ཐམས་ཅད་མཆོད་ཅིང་། སངས་རྒྱས་བདེ་བ་བཟང་ཡིན། ལྷ་དང་དེ་དང་དེ། བྱང་ཆུབ་སེམས་དཔའ་རྣམས་ཀྱི། དོན་ཐུགས་ལ་ཀུན་འགྲོ། དགོས་པ་ཡི་ནི་གང་དགོངས། སེམས་ཅན་རྣམས་ལ་བདེ་འགྱུར། དེ་བཞིན་རང་སངས་རྒྱས་རྣམས། ཉན་ཐོས་རྣམས་ཀྱང་བདེ་འགྱུར། བདག་ཀྱང་བརྒྱ་ཡང་བཀའ། ས་རབ་དགེ་བ་ཐོབ་པར། རྟག་ཏུ་ཚེ་རབས་དྲན་པ། རབ་ཏུ་བྱུང་བ་ཐོབ་པར། བདག་ནི་ཁ་ཟས་ཀྱིས་ནི། ཉམས་དང་ལྡན་ཞིང་འཚོ་བར། ཚེ་རབས་ཀུན་ཏུ་ཡུན་ནི། ཕུན་སུམ་ལྡན་པ་ཐོབ་པར། གང་ཚེ་ལྟ་བར་འདོད་པ། ཅུང་ཟད་བྲི་བར་འདོད་ན། དངོས་པོ་ཉ་ཡང་དེ་ཉིད། དེ་མིན་པར་ཡང་སྟོང་པ། ཕྱོགས་བཅུ་ནམ་མཁའ་དང་མཐུན། སེམས་ཅན་ཀུན་དོན་སྒྲུབ་པའི། ཇི་ལྟར་ཀྱང་ཡང་སྤྱོད་འདོད། བདག་གིས་སྤྱོད་པ་དེ་དག། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་གནས་འགྱུར། འགྲོ་བའི་སྡུག་བསྔལ་སེལ་བ། འགྲོ་བའི་སྡུག་བསྔལ་རྣམས། དེ་ཀུན་བདག་ལ་མེད་འགྱུར། བྱང་ཆུབ་སེམས་དཔའི་དགེ་འདུན། འགྲོ་བའི་བདེ་ལ་སྤྱོད་པར། འགྲོ་བའི་སྡུག་བསྔལ་མེད་འགྱུར། བདེ་བ་ཐམས་ཅད་འབྱུང་། བསྟན་པ་ཉིད་དང་བཀུར་སྟི། ཅི་སྟེ་ཡུན་རིང་གནས་འགྱུར། གང་གི་དྲིན་གྱིས་དགེ་སློང་། འཇམ་པའི་དབྱངས་ལ་ཕྱག་འཚལ། གང་གི་དྲིན་གྱིས་བདག་ནི། རྒྱལ་བའི་ཞིང་ལ་བདག་ཕྱག་འཚལ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕྱག་འཚལ། མཐའ་ཡས་འགྲོ་བ་སྲིད་ལས་འདྲེན་ཞིང་། ལྷ་མིའི་སྨོན་ལམ་ལྷ་བཟང་བཏབ་པས། ལྷ་མིའི་དཀོན་མཆོག་གསུམ་དང་མཐུ་དང་། དྲང་སྲོང་མཐུ་ཡིས་རྒྱལ་སྲིད་འགྲུབ་འགྱུར། བདག་ནི་ཅི་ཞིག་བགྱི་བ་ཐམས་ཅད། ངན་སོང་ངན་འགྲོར་ལྷུང་བར་མཐོང་བ། ཅི་ནས་ནམ་དུ་ནམ་ཡང་མི་སྐྱེ། དལ་འབྱོར་ཚང་བའི་མི་ལུས་ཐོབ་པར། སྐྱེས་མ་ཐག་ནས་སྲིད་པའི་བདེ་བ། ནམ་ཡང་མ་ཆད་ཐར་པ་ཐོབ་ཅིང་། ངེས་འབྱུང་བསམ་པས་དམ་ཆོས་འཚོལ་བ། བརྩོན་འགྲུས་ལྷོད་པ་མེད་པར་འཇུག་པར། བདག་ནི་རབ་ཏུ་འགྱུར་བར་བགྱིད། འཁོར་དང་གཉེན་དང་ལོངས་སྤྱོད་དང་། ཡིད་ཆད་མེད་པར་ཐོབ་པའི་ཕྱིར་ན། ཇི་ལྟར་བསམ་རབ་ཏུ་བྱུང་ནས་ཇི་སྲིད་སུ་ཡིན། དེ་ལ་ཇི་ལྟར་ཇི་ལྟར་དེ་ལ། ཇི་ལྟར་རང་བཞིན་ཐ་ན་མ་ཟད། ཉེས་པའི་ལམ་ཡང་སྤོང་བར་མ་ཟད། བསམ་སྤྱོད་ཀུན་ལ་མཁས་པ་ཆེན་པོ། ལྷག་བཅས་རྒྱ་ཆེན་ཆོས་རྣམས་ཀྱི་ནི། མེད་པར་སྒྲུབ་པ། ཡོངས་སུ་འོད་ལྡན་བཤེས་གཉེན་དམ་པས་ལེགས་པར་བསྙེན་ཅིང་། མི་བསྙེངས་སྐད་ཅིག་ཙམ་ཡང་མི་འགྱུར། བདག་གཞན་སྤྲོས་དང་བྲལ་བའི་ཕྱིར། བདེ་ཆེན་ཀུན་གྱི་ར་བ་བསྐོར་བར་ཤོག། ཕུལ་བྱུང་མཛད་པས་འགྲོ་ལ་མི་ཟད་ཕན་བདེ། ལེགས་བྱས་འདྲེན་པས་འཆི་བདག་འཇིགས་པ་རིང་དུ། རྟག་ཏུ་བརྩེ་བས་འགྲོ་ལ་ཕན་ཕྱིར་དགོངས་གྱུར། བླ་མ་སྟོན་པ་ཚེ་དཔག་མེད་ལ་ཕྱག་འཚལ། མཆོག་པའི་དབང་པོ་ལན་གྲངས་དུ་མ། ལེགས་པར་ཡོངས་སུ་བསྔགས་པའི་ཞིང་གི། བདེ་བ་ཅན་དུ་སྐྱེ་བའི་མི་ལ། བརྩེ་བའི་དབང་གིས་ཇི་ལྟར་ནུས་བཞིན། བླང་དོར་གནས་རྣམས་མ་རིག་རྟོག་པའི། འཁོར་འདས་སུ་ཞིག་འདུ་འབྲལ་འདུ་བྱེད། ལས་ཟད་ཞགས་པས་འཁོར་བའི་དོན། བདེ་སྐྱིད་ཆུ་བོ་ཟད་པའི་རྒྱ་མཚོ། ནམ་མཁའི་དཔུང་ངན་པ་ལོ་མང་པོ། མི་ཟད་ཇི་ལྟར་ཆུ་ཟོས་པར་འདོད། འཁོར་དང་བཅས་ལ་གུས་པས་གསོལ་འདེབས། བག་མེད་བསྐལ་པར་བདག་ཅག་རྣམས་ཀྱིས། སྟོབས་ཤུགས་ཆེ་བས་བདག་ཉིད་མ་བགྱིས། བདག་དང་གཙོ་བོ་ལྷ་ཡི་ལམ་ལ། རྫུ་འཕྲུལ་སྟོབས་ཀྱིས་བརྩེ་བས་མཐར་ཕྱིན་ཞིང་། བདག་དང་གཞན་གྱི་དུས་གསུམ་དང་འབྲེལ་བའི་ཚོགས་གཉིས་རྒྱ་མཚོ་རྣམས་ཕྱོགས་གཅིག་ཏུ་བསྡུས་པའི་འཁོར་ལ་བརྟེན། བདག་འཆི་བའི་དུས་ཉེ་བར་གནས་པ་ལ་སྒྲིབ་པ་ཡོད་པ་དུ་མས། སྲས་ཀྱི་ཁུ་བོ་གཉིས་ལ་སོགས་པའི་འཁོར་གྱིས་མངོན་སུམ་དུ་མཐོང་ཞིང་དེའི་རྒྱལ་བ་འཁོར་དང་བཅས་པ་ལ་དམིགས་པའི་རབ་ཏུ་དད་པ་དྲག་པོས་གནད་གཅོད་ཀྱི་སྡུག་བསྔལ་མེད་པ་དང་དད་པ་ཡུལ་དང་བཅས་མི་བརྗེད་པའི་དྲན་པས་ཤི་འཕོས་མ་ཐག་ཏུ་རྒྱལ་བའི་སྲས་པོ་རྗེ་རྫུ་འཕྲུལ་གྱི་ལྷ་སྟེ་བདེ་བ་འགྲོ་བའི་ལམ་ཇི་ལྟ་བ་བཞིན་དུ་བསྟན་པ་ལ་ཡིད་ཉན་པར་ཐེག་པ་ཆེན་པོའི་བཀའ་ལུང་ཡང་དག་པར་སྟོན་པར། དེ་རྣམས་ཀྱིས་ཆོས་ཇི་ལྟ་བ་བཞིན་དུ་ཁོང་དུ་སྐད་ཅིག་རེ་རེ་ལ་ཡང་སངས་རྒྱས་ཀྱི་ཞིང་རབ་འབྱམས་སུ་རྫུ་འཕྲུལ་གྱིས་གྲངས་མེད་དུ་བྱང་ཆུབ་སེམས་སྤྱོད་པ་སོགས་ཀྱི་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པར། དག་པའི་ཞིང་དུ་ཅི་ནས་ཀྱང་རྩ་བ་ཤུགས་དྲག་པོས་ཀུན་ནས་ཐོགས་པ་མེད་པའི་རྫུ་འཕྲུལ་གྱིས་གཙོ་བོ་མ་དག་པའི་ཞིང་དུ་སེམས་ཅན་ཐམས་ཅད་ཀྱི་ངག་རང་གི་སྐལ་པ་ཇི་ལྟ་བ་བཞིན་དུ་ཆོས་བསྟན་པ་ལ་བརྟེན། རྒྱལ་བས་བསྔགས་པའི་ལམ་རྣམ་པར་དག་པ་ལ་མགོ་བསྡུས་པར་སྤྱོད་པ་རྨད་དུ་བྱུང་བ་འདི་དག་མྱུར་དུ་རྫོགས་པར་བྱེད་པའི་མཐའ་ཡས་པའི་འགྲོ་བའི་དོན་དུ་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པར། ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ། འཁོར་ཚོགས་རྒྱ་མཚོ་བསྐོར་བའི་ཡོལ་བ། མིག་གི་ལམ་དུ་གསལ་བར་མཐོང་གྱུར། དེ་ན་ཉིད་ཀྱིས་བདག་རྒྱུད་གང་བར། འཁོར་འདས་སྣང་བ་ཤར་བར་གྱུར་མ། རྒྱལ་སྲས་བརྒྱད་ཀྱིས་མ་ནོར་ལམ་བསྟན། བདེ་བ་ཅན་དུ་ཅི་ནས་བགྲོད། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག། དེ་ལྟ་བུ་ཁོ་བོ་མཆོད་པ་བྱ་བ་ཐམས་ཅད་རྒྱལ་བའི་བསྟན་པ་ལུང་དང་རྟོགས་པ་ལ་ཐོས་པ་དང་བསམ་སྒོམ་པ་རྣམ་པར་དག་པ་སྒྲུབ་པའི་རྟེན་ཤ་སྟག་ཐོབ་པར་བརྟེན། དེ་ཡང་མཐོ་རིས་ཀྱི་ཡོན་ཏན་ཀུན་གྱི་རྐྱེན་དང་མི་འབྲལ་བར། དེ་ལྟ་བུ་གནས་སྐབས་ཐམས་ཅད་དུ་སེམས་ཅན་གནས་ཇི་ལྟ་བ་བཞིན་དུ་དྲན་པའི་ཚེ་རབས་དྲན་པ་ཐོབ་པར། སྐྱེ་བ་ཐམས་ཅད་དུ་སྲིད་པ་མཐའ་དག་ལ་གཉེན་པོ་མཐོ་རིས་ཐར་པའི་ཡོན་ཏན་གྱིས་ཡིད་འཕྲོག་པའི་བསམ་པས་ཀུན་ནས་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ་བྱེད་པར། རབ་ཏུ་བྱུང་བའི་ཚེ་ན་ཡང་ཉེས་ལྟུང་ཕྲ་མོས་ཀྱང་མ་གོས་པར་ཚུལ་ཁྲིམས་ཀྱི་སྒོ་མཐར་ཕྱིན་པའི་མཛད་པའི་སྒོ་ནས་བྱང་ཆུབ་བརྙེས་པ་ཉམས་ལ་བར། གཞན་ཡང་སྐྱེ་བ་ཐམས་ཅད་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་སེམས་ཇི་ལྟ་བ་བཞིན་དུ་ཁོང་དུ་མཐར་ཕྱིན་པའི་ཡན་ལག་ཆོས་རྣམས་ཀྱི་ཚིག་དང་དོན་མ་ལུས་པ་མི་བརྗེད་པར་འཛིན། སྡོམ་པའི་གཟུངས་ཐོབ་པ་ཐོབ་པར། རང་ཉིད་ཀྱིས་བཟུང་བ་བཞིན་དུ་གཞན་ལ་སྟོན་པ་ལ་ཐོབ་པ། སྤོབས་པ་རྣམ་པར་དག་པ་ཐོབ་པར། གཞན་ཡང་སྐྱེ་བ་ཐམས་ཅད་དུ་དཔའ་བར་འགྲོ་བ་ལ་སོགས་པའི་ཏིང་ངེ་འཛིན་གྱི་སྒོ་རྣམས་དང་ཤ་ཡི་མིག་ལ་སྤྱན་རྣམས་དང་རྫུ་འཕྲུལ་གྱིས་ཡིད་ཞེན་པ་ལ་སོགས་པའི་མངོན་པར་ཞེན་པ་ཐོབ་པ་དང་མི་འབྲལ་བར། གཞན་ཡང་སྐྱེ་བ་ཐམས་ཅད་དུ་བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འཇལ་ནུས་པའི་ཤེས་རབ་རླབས་ཆེ་བ་ཐོབ་པར། ཀུན་ནས་ཉོན་མོངས་པ་དང་རྣམ་པར་ཆགས་ཞེན་ཕྲ་ཞིང་ཕྲ་བ་རྣམས་ཇི་ལྟ་བ་མ་འདྲེས་པར་བྱེད་ནུས་པའི་ཤེས་རབ་གསལ་བ་ཐོབ་པར། མ་ཐོབ་པ་དང་ལོག་པར་རྟོག་པ་དང་བསྐྱེད་རྫོགས་ཀྱི་བསམ་པ་ཇི་མ་ཐག་མ་ལུས་པར་རྟོགས་ནུས་པའི་ཤེས་རབ་ཉེ་བར་ཐོབ་པར། གཞན་གྱི་ཐེ་ཚོམ་མི་སྟོན་པར་གསུང་རབ་ཀྱི་ཚིག་དོན་ལ་རྟོག་པ་འཇུག་པའི་ཤེས་རབ་ཟབ་པ་ཐོབ་པར། མདོར་ན་ཆེ་བའི་ཤེས་རབ་ཀྱིས་ཆོས་ཐམས་ཅད་དང་བྲལ་བའི་ཤེས་རབ་ཀྱིས་གསུང་ཚིག་དོན་འབྱེད་པ་ལ་ཐབས་མཁས་པའི་ཤེས་རབ་ཀྱི་སྒོ་ནས་བྱང་ཆུབ་སྤྱོད་པ་ཐམས་ཅད་ཀྱི་མཐར་སོན་པ་རྗེ་བཙུན་འཇམ་དཔལ་དབྱངས་ལྟ་བུར། དེ་ལྟར་ཤེས་རབ་ཆེ་བ་གསལ་བ་ཉེ་བ་ཟབ་པ་བདེ་བླག་ཏུ་རྙེད་ནས་སྐལ་ལྡན་རྗེས་སུ་འཛིན། སློབ་མ་ཚར་གཅོད་པ་དང་མཁས་པ་མགུ་བ། ཡན་ལག་རྒྱལ་བའི་གསུང་རབ་མཐའ་དག་ལ་དམིགས་པའི་འཆད་པ་དང་རྩོད་པ་དང་རྩོམ་པ་ལ་བརྟེན་ཕ་རོལ་ཏུ་ཕྱིན་པ་ཐོབ་པར། གཞན་ཡང་སྐྱེ་བ་ཐམས་ཅད་དུ་རང་གི་སྤྲུལ་གཙོ་བོ་མཛད་པའི་ཡིད་ལ་བྱེད་པ། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་ཕྱིན་ལོག་གིས་འཇུག་པའི་བསམ་པ་བཀག་ནས་གཞན་གྱི། དེ་དང་མི་དེ་དང་ཕན་གྱི་རྒུད་པ་ཐམས་ཅད་འཇོམས་པར་བྱེད་པ་ལ་ཐབས་མཁས་པའི་ནུས་པས་བྱང་ཆུབ་སེམས་དཔའ་སྤྱོད་པ་ཐམས་ཅད་ཀྱི་མཐར། རྗེ་བཙུན་གསང་བའི་བདག་པོ་ལྟ་བུར་སྐྱེ་བ་ཐམས་ཅད་དུ་ལེ་ལོ་སྤངས་པའི་བརྩོན་འགྲུས་ཀྱིས་བྱང་ཆུབ་ཀྱི་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ། དམ་པའི་རྡོ་རྗེ་པ་ནི་སྐད་ཅིག་ཀྱང་གཡོ་བ། གླང་པོ་ཆེའི་བརྩོན་འགྲུས་ཀྱི་སྒོ་ནས་བྱང་ཆུབ་བརྙེས་པ་མཉམ་མེད་ཤཱཀྱ་རྒྱལ་པོ་ལྟ་བུར་སྐྱེ་བ་ཐམས་ཅད་དུ་བྱང་ཆུབ་སྒྲུབ་པའི་བར་ཆད་ལུས་དང་སེམས་ཀྱི་ནད་ཐམས་ཅད་འཇོམས་པར་བྱེད་པ། རི་མོ་ཁྲག་གིས་མ་གོས་པར་མངོན་ཤེས་གསེར་གྱི་ལྷ་བཟང་ནོར་བུ་ཏོག་གིས་རབ་མཚན་པའི་བསྟན་པའི་རྒྱལ་མཚན་ཕྱོགས་བཅུར་འཛུགས་པར། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་ཀུན། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར། རྟག་ཏུ་བྱམས་པ་སྣ་ཚོགས་དགོངས་པའི་མདུན། བདུད་སྡེ་ཡངས་པའི་དཔུང་གིས་འཇོམས། འགྲོ་ཀུན་བྱམས་པའི་རྡོ་རྗེས་རྒྱུན་བརྟན་པའི། རྒྱལ་བ་བྱམས་པ་གོ་འཕང་བཀྲ་ཤིས། འདི་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལ། གནས་ངན་ལེན་པ་རྟག་ཏུ་སྤང་། རྒྱལ་བ་བྱམས་པའི་ཞབས་དྲུང་དུ་མཇལ་བར་ཤོག། བདེ་ཆེན་ལྷུན་གྲུབ་ཆོས་སྐུ་ནམ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། འདི་ནི་ཤེས་པའི་སྐྱོར་མ་དག། དགེ་ལྡན་ཅི་ནས་ཡིན་པ། མྱུར་དུ་འཇམ་མགོན་ཉིད་ཀྱི། བྱང་ཆུབ་བློ་ལྡན་ཐོབ་པར་ཤོག། བར་དུ་སྣང་བ་ཤར་བའི་སྐྱོར་མ་དག། རྒྱལ་སྲས་བརྒྱད་ཀྱིས་མ་ནོར་ལམ། བདེ་བ་ཅན་དུ་ཅི་ནས་བགྲོད་པ། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ཡོན་ཏན་རབ་རྫོགས་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བསྟན་དང་དེ་འཛིན་ཆབ་སྲིད་རང་རེ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བཅུ་ཕྲག་གྲུབ་པའི་སྐྱེ་བོ། གྲུ་འཛིན་མགོན་དེ་ཐུགས་རྗེས་སྐྱོང་བར་མཛོད། བསྟན་དང་དེ་འཛིན་ཆབ་སྲིད་རང་རེ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བཅུ་ཕྲག་གྲུབ་པའི་སྐྱེ་བོ། གྲུ་འཛིན་མགོན་དེ་ཐུགས་རྗེས་སྐྱོང་བར་མཛོད། བསྟན་དང་དེ་འཛིན་ཆབ་སྲིད་རང་རེ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བཅུ་ཕྲག་གྲུབ་པའི་སྐྱེ་བོ། གྲུ་འཛིན་མགོན་དེ་ཐུགས་རྗེས་སྐྱོང་བར་མཛོད།